རང་བྱུང་རྒྱལ་བའི་ཡེ་ཤེས་ལྔ་ཡི་མདངས། སི་ཏཱའི་རྒྱ་མཚོ་པདྨའི་སྤུར་སྨིན་པ། སྣང་སྲིད་ཟིལ་གནོན་མཚོ་སྐྱེས་རྡོ་རྗེའི་སྐུ། ཡོངས་བཞེངས་གང་དེའི་སྤྱི་བོའི་རྟེན། གསང་བདག་དཔལ་གྱི་རི་བོ་ཙི་ཏའི་དབྱིབས། རྩ་བ་ཀླུ་ཡི་རྒྱལ་པོའི་གནས་སུ་ཟུག། སྐེད་པ་བརྗིད་ཆགས་མཁའ་འགྲོའི་ཆས་ལུགས་མཛད། རྩེ་མོ་འཇིག་རྟེན་ཚངས་པའི་གནས་སུ་འཁྲུངས། གངས་ཕོ་ཐམས་ཅད་གཡས་སུ་ཤ་ར་ར། གངས་མོ་ཐམས་ཅད་གཡོན་ནས་ཤ་ར་ར། རི་རྒྱུད་ཁྱད་པར་ཅན་ལ་ཕྱག་འཚལ་ལོ། དེ་ཡང་རྣམ་པར་ཐར་བའི་ལེའུ་ཟིག་བཤད་ན། སྔོན་རྒྱ་གར་གྱི་ཡུལ་ན། རྣམ་པ་བཤད་ན་མི་རྟག་པ། གཅེས་ཤིང་དབང་བའི་རྒྱལ་ཁབ་ཟིག་ན། ཕོ་བྲང་གི་མཚན་ན་ན་ཁ་མི་ནི་ཟེར་ཟིག། རྒྱལ་བོའི་མྱིང་ང་ལོག་པའི་མཆོད་སྦྱིན་ཟེར་ཟིག། རྒྱལ་བོ་ལོག་པའི་མཆོད་སྦྱིན་ཟེར་རྒྱུ་དེ་བདུད་མ་ཏང་རི་ཏིའི་སྤྲུལ་བ་ཡིན་ཟིག། རྒྱལ་བོ་དེ་བློན་པོ་ཟིག་ཡོད་ནོའི་མྱིང་ང་མཚན་ལ་རྐང་མགྱོགས་དབང་ཆེན་ཟེར་ཟིག། རྐང་མགྱོགས་གི་བློན་པོ་འདི་ནི་བདུད་ནག་པོ་ལྷས་སྦྱིན་གྱི་སྤྲུལ་བ་ཡིན་ཟིག། དེའི་ས་དེའི་ཐག་ཉེ་ས་ཟིག་ན། གཟིམ་ཆུང་སྐྱིད་པའི་སྒྲོལ་མ་ལྷ་ཁང་ཟེར་རྒྱུ་ཟིག་ན། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པའི་ཕ་ཚོང་དཔོན་ནོར་བཟང་ཟེར་རྒྱུ་ཟིག། མ་ལྷ་སྲས་བྲམ་ཟེ་མ་གཉིས་ཟེར་རྒྱུ་ཟིག་ཡོད་གི། ཕ་ཚོང་དཔོན་ནོར་བཟང་དེས་སྟོད་ཀྱི་རྒྱུ་རྫས་ཐམས་ཅད་སྨད་ལ་བསྐྱལ། སྨད་ཀྱི་རྒྱུ་ཟོག་ཐམས་ཅད་སྟོད་ལ་བསྐྱལ། ལྷོ་ཕྱོགས་ཀྱི་ཚོང་ཡོད་ན་བྱང་ཕྱོགས་ལ་བསྐྱལ། བྱང་ཕྱོགས་ན་ཚོང་ཡོད་པ་ལྷོ་ཕྱོགས་ལ་བསྐྱལ། རྒྱལ་བོའི་བང་མཛོད་སྟོང་བ་ནོར་གྱིས་གང་གི་བཅུག། རྒྱལ་བོ་ནོར་མེད་ནོར་གྱིས་ཚིམ་གི་བཅུག། དེ་ཡེ་ནས་ཚོང་དཔོན་ནོར་བཟང་དེ་ཚོང་ཏག་ཏག་རྒྱབ་ཡེ་བསྡད་ཡོད་གི། ཉིན་ཅིག་ཟིག་ག་མུ་སྟེགས་རྒྱལ་བོ་དེས་ལོག་པའི་བློ་སྣ་བསྒྱུར་རེ་རྒྱལ་བོའི་ཁོག་ག་ཤར་ཟིག། བློན་པོ་འདི་མེད་པའི་ཐབས་ཟིག་མ་ཡིན་ན། ད་བློན་པོ་འདི་རྒྱལ་བོའི་གོང་བ་ཤོར་རྒྱུ་གི་ཉེན་ཁ་ཆེ་གི་བསམ་མས། རྐང་མགྱོགས་གི་བློན་པོ་དེ་རྒྱལ་བོ་གི་འདི་ཟེར་ནི། ང་ཡི་སྙིང་དང་འདྲ་བའི་བློན་པོ་མཆོག། རྐང་མགྱོགས་དབང་ཆེན་བདག་ལ་ཚུར་ཉོན་དང་། འདི་ནས་རྩིས་པའི་སྒྲོལ་མ་ལྷ་ཁང་དུ། ཕ་གཅིག་ཡོད་པ་ཚོང་དཔོན་ནོར་བཟང་འདི། ད་ལྟ་ང་ཡི་དྲུང་དུ་ཁྲིད་ལས་ཤོག། ངའི་སྙིང་དང་འདྲ་བའི་བློན་པོ་གི་མཆོག། རྐང་མགྱོགས་དབང་ཆེན་ཁྱོས་ང་ཉོན། འདི་ནས་རྩིས་པའི་སྒྲོལ་མ་ལྷ་ཁང་གི་ནང་ན་ཕ་ཟིག་ཡོད་ནོའི་མྱིང་ང་ཚོང་དཔོན་ནོར་བཟང་ཟེར་རྒྱུ། ད་ལྟ་ཉིད་དུ་ང་ཡི་དྲུང་དུ་ཁྲིད་ལ་ཤོག་ཟེར། ད་ཚོང་དཔོན་ནོར་བཟང་དེ་རྒྱལ་བོ་ཁུར་གི་གོང་བ་ཤོར་འགྱོ་གི་བསམ་མས། ད་ཕྲག་དོག་སྐྱེས་ཁྲིད་ལ་ཤོག་ཟེར་ནི། དེ་དུས་རྐང་མགྱོགས་གི་བློན་པོ་དེས་ཐོ་བ་ནག་པོ་གཡས་བརྫིས་གཡོན་བརྫིས། བྲག་གི་ནག་པོ་གཡས་འདོགས་གཡོན་འདོགས་ཡེ་ལས། གོམ་པ་རིང་ཐུང་མེད་པ་རྒྱབ་ཡེ་སྒྲོལ་མ་ལྷ་ཁང་གི་ཕྱོགས་སུ་སོང་ནས། སྒྲོལ་མ་ལྷ་ཁང་གི་སྒོ་རྡུང་བས། ལྷ་སྲས་བྲམ་ཟེ་ཟེར་སྐད་བསྐུལ་བས། དེ་དུས་སྒྲོལ་མ་ལྷ་ཁང་ནང་ནས་ལྷ་སྲས་བྲམ་ཟེ་དེ་ཆི་ཟིག་ཡིན་ན་བསམ་མས་གཅིག་བལྟས་དུས། བདུད་ཀྱི་བློན་པོ་རྐང་མགྱོགས་དབང་ཆེན་གྱིས་སྒོ་ཐོན་ནས་སྒོ་རྡུང་གོ་གི། དེ་ནས་སྒྲོལ་མ་ལྷ་ཁང་སྒོ་དྲུང་གི་འགག་ཏུ་ཐོན་ནས་བློན་པོ་རྐང་མགྱོགས་ཅན་གྱིས་འདི་ཟེར། ཕྱག་ལ་ཕེབས་སམ་རྒྱལ་བོ་བློན་པོ་མཆོག། དེ་རིང་བྱོན་ནི་རྐང་མགྱོགས་བློན་པོ་ལགས། བློན་པོ་འདིར་ཕེབས་པའི་ལག་དོན་འདི། མ་གསང་དྲང་བོའི་གཏམ་གཅིག་བདག་ལ་གསུངས། བྲམ་ཟེ་མ་གིས་བློན་པོ་ཁྱོད་ཕེབས་བཏང་ནས། ཁྱོད་ཕེབས་བཏང་ནས་རྐང་མགྱོགས་བློན་པོ་ལགས། བློན་པོ་ཁྱོད་འདིར་ཕེབས་རྒྱུའི་སྐུ་དོན་ཆི་ཟིག་ཡིན། མ་གསང་དྲང་མོའི་གཏམ་ཟིག་ང་ཤོད་ཟེར་དུས། བློན་པོ་རྐང་མགྱོགས་ཅན་དེས་ཁྱེད་ར་འདི་ཟེར། ཚུར་ལ་ཉོན་དང་ལྷ་སྲས་བྲམ་ཟེ་མཆོག། རྐང་མགྱོགས་དབང་ཆེན་ཤོག་ལ་ཚུར་ཉོན་དང་། ཁྱོད་ཀྱི་ཟླ་གྲོགས་ཚོང་དཔོན་ནོར་བཟང་དེ། ད་ལྟ་རྒྱལ་བོའི་དྲུང་དུ་ཤོག་ཅིག་གསུངས། ཡ། ཚུར་ར་ཉོན་དྲ་བྲམ་ཟེ་མོ། རྐང་མགྱོགས་དབང་ཆེན་གྱི་ཤོག་ག་ཉོན། ཁྱོའི་ཟླ་གྲོགས་ཚོང་དཔོན་ནོར་བཟང་དེ། ད་ལྟ་ཉིད་དུ་རྒྱལ་བོའི་སྐུ་དྲུང་བ་ཤོག་ཟེར་གི། དེ་དུས་ལྷ་སྲས་ཀྱིས་བྲམ་ཟེ་འདི་ཡང་ཚོང་དཔོན་གྱི་དྲུང་དུ་ཕྱག་ཕེབས་ཏེ་ཚོང་དཔོན་ན་ཡར་ར་བཤད་ཟིག། ད་བྲམ་ཟེ་མ་ཁོང་ནང་ཡར་ར་སོང་བས་ཚོང་དཔོན་ན་བཤད་ནི། ཨེ་མ་གསོན་དང་ཚོང་དཔོན་ནོར་བཟང་ལགས། མ་གཅིག་ལྷ་སྲས་བྲམ་ཟེ་ཤོག་ལ་ཉོན། བདུད་ཀྱི་བློན་པོ་རྐང་མགྱོགས་དབང་ཆེན་དེ། རང་རེའི་སྒོ་དྲུང་གི་ནང་ཐོན་ནས་འདུག། མུ་སྟེགས་རྒྱལ་བོ་ལོག་པའི་མཆོད་སྦྱིན་གྱིས། ཚོང་དཔོན་ད་ལྟ་ཉིད་དུ་ཤོག་ཟེར་བས། ད་ནི་ཅི་དྲག་ཅི་ལྟར་བྱས་ན་ཕན། ཨེ་མ་ཉོན་དྲ་ཚོང་དཔོན་ནོར་བཟང་ཁྱོད། ཨ་མ་ལྷ་སྲས་བྲམ་ཟེ་གི་ཕྱོགས་གཅིག་ཉོན། བདུད་ཀྱི་བློན་པོ་རྐང་མགྱོགས་བང་ཆེན་དེ་རང་རེའི་སྒོ་དྲུང་ན་ཐོན་འདུག། མུ་སྟེགས་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས་ཚོང་དཔོན་ཁྱོད་ད་ལྟ་ཉིད་དུ་ཁོའི་སྐུ་མདུན་ན་ཤོག་ཟེར་གི། ད་ནི་ཅི་དྲག་ཆི་ཟིག་ཡིན་ནི་དགའ་གི་ཟེར་དུས། ཚོང་དཔོན་གྱིས་ཕྱིར་ར་འདི་ཟེར་ཟིག། བདག་གི་ཆུང་གྲོགས་བྱང་ཆུབ་སེམས་སྒྲོན་མ། ཡུམ་ཆེན་ལྷ་སྲས་བྲམ་ཟེ་བདག་ལ་གསོན། རྒྱལ་པོའི་བཀའ་ཡི་ཆད་པ་གང་ཡོད་ཀྱང་། ང་ནི་རྒྱལ་པོའི་དྲུང་དུ་བསྐྱལ་བས་ཆོག། ཡུམ་ཆེན་ཐུགས་ཁྲལ་མ་མཛད་བདེ་བར་བཞུགས། བསམ་པ་ཨེ་བྱུང་ཡུམ་ཆེན་ལྷ་སྲས་མ། ཚོང་དཔོན་ནོར་བཟང་གིས། ད་རྒྱལ་པོའི་བཀའ་དག་པོ་ཆི་ཟིག་ཡོད་ནི་ཚང་མ་ར་ང་རྒྱལ་པོའི་དྲུང་བ་སོང་ན་ཆོག་གི། ཡུམ་ཆེན་ཁྱོད་ཐུགས་ཁྲལ་མ་མཛད་ལ་བདེ་མོ་བཞུགས། བསམ་པ་ཨེ་བྱུང་ཡུམ་ཆེན་ལྷ་སྲས་ལྕམ། དེ་ཟེར་ནས། བློན་པོ་ར་ཚོང་དཔོན་གཉིས་ཀ་རྒྱལ་པོ་ལོག་པའི་མཆོད་སྦྱིན་གྱི་སྐུ་མདུན་ན་བུད་སོང་ཟིག། དེ་དུས་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས་ཚོང་དཔོན་ནོར་བཟང་ང་བཤད་ནི། ཕྱག་ལ་ཕེབས་སམ་ཚོང་དཔོན་ནོར་བཟང་ཁྱོད། ཕེབས་སམ་ཕྱོགས་སུ་འོ་བརྒྱལ་མ་གྱུར་ཏམ། ངེད་གཉིས་དེ་རིང་གཏམ་གྱི་གླེང་མོལ་ལ། རང་རེའི་རྒྱལ་བློན་གོ་བབ་ལོག་ནས་འདུག། ང་ནི་ཡུལ་གྱི་རྒྱལ་པོའི་ཚུལ་ཡིན་ཀྱང་། ནོར་རིའི་རིགས་ནི་དར་ན་གོས་སྣ་ཙམ། ཁྱོད་རང་རྒྱལ་ཁག་ཅིག་གི་བློན་པོ་ལ། ནོར་རིའི་རིགས་ནི་གང་ལ་གང་དགོས་འདུག། དེས་ན་བདག་ལ་ནོར་རིའི་རིགས་དཀོན་པས། ཀླུ་ཡུལ་པདྨ་ཅན་ཞེས་བྱ་བ་ན། ཡ། ཐོན་བཏང་ནས་ཚོང་དཔོན་ནོར་བཟང་། ད་འུ་གཉིས་ཀྱི་བར་ན་དེ་རིང་ཁ་བརྡ་ཟིག་ཡོད་གི། རང་རེའི་རྒྱལ་བློན་གཉིས་ཀ་མགོ་མཇུག་ལོག་འདུག། ང་ནི་ས་ཆ་གི་རྒྱལ་པོ་རེད་ར། ནོར་རིའི་རིགས་ཟིག་ཟེར་ན་ང་དར་གོས་ཆ་རེ་མ་གཏོགས་གཞན་པ་མེད་གི། ཁྱོད་རྒྱལ་ཁབ་ཟིག་གི་བློན་པོ་རེད་ར། ནོར་རིའི་རིགས་ནི་གང་དགོས་ན་ཁྱོད་གང་འདོད་ཡོད་གི། དེས་ན་ང་ནོར་རིགས་རིགས་དཀོན་གི། ཀླུ་ཡུལ་པདྨ་ཅན་ཟེར་རྒྱུ་དེ་ན། ཀླུ་རྒྱལ་དུང་སྐྱོང་དཀར་པོ་གི་ཕྱག་ན་གཏེར་ཆེན་ནོར་བུ་དགོས་འདོད་དཔུང་འཇོམས་ཡོད་གི། ང་ཡི་ཕོ་བྲང་ནི་ཁ་མ་ནི་ཡི་ནང་གི་དོན་འགྲུབ་ཕྱི་ཡི་དགྲ་འདུལ་བའི། ད་ང་རྒྱལ་པོ་ལོག་པའི་མཆོད་སྦྱིན་གྱི་ཕོ་བྲང་། ཕོ་བྲང་ནི་ཁ་མ་ནི་གི་ནང་ན། ད་ནང་གི་དོན་འགྲུབ་རྒྱུ་ར་ཕྱི་གི་དགྲ་འདུལ་རྒྱུ། དགེ་བ་སྒྲུབ་རྒྱུའི་ཕྱིར་དུ། ད་ནོར་བུ་དགོས་འདོད་དཔུང་འཇོམས་དེ་ཁྱོད་ལེན་གི་འགྱོ་དགོས། ཁྱོས་དེ་ལེན་ཐུབ་སོང་ན། ཁྱོད་མཚར་དགའ་བདག་རྐྱེན་ཡིད་སེམས་ཚིམ་ནི་ཟིག་སྟེར་ར། ཁྱོས་གལ་ཏེ་ནོར་བུ་དེ་མ་ལོན་ན་ཁྱོད་ཁྲིམས་ཀྱི་ཆད་པ་ཡོད་ཟེར་བཏང་ཟིག། དེ་དུས་ཚོང་དཔོན་གྱིས་བཤད་ནི། རྒྱལ་པོ་ཁྱོས་ང་གཅིག་ཉོན། ཁྱེད་ཀྱི་བཀའ་ནན་པོ་ལྗིད་མོ་དེ་མོ་ཟིག་ང་ཅིག་གསུང་མི་ཉན། སྔོན་ཆད་ང་གཞོན་ནུ་སོ་དཀར་ཡིན་ནོ་དུས། ད་དབུལ་ཞིང་ཕོངས་པ་ནོར་གྱིས་ཚིམ་པར་ཟེར། ངའི་དབུལ་ཕོངས་ཐམས་ཅད་པོ་ནོམ་པ་གིས་ཚིམ་ནི་ཟིག་ཡིན་ནི། ད་སྐབས་བཤད་ན་ང་ན་རྒས་ནས་མགོ་གི་སྐྲ་དཀར་པོ་གི་གྱུར་སྡོད་ནོའི་སྐབས་འདི། ངས་རྒྱ་མཚོའི་ནང་གི་ནོར་བུ་ཆི་ཡེ་ལོན་རྒྱུ། ང་ངོ་མས་འགྱོ་མི་ཐུབ་གི་མོ། ཁྱེད་ཀྱི་ཐུགས་དགོངས་གཏོང་བ་ང་ཐུགས་རྗེ་ཟིག་གནང་ང་ཟིག་བྱིན། བསམ་པ་ཨེ་བྱུང་རྒྱལ་པོ་རིན་པོ་ཆེ་ཟེར་དུས། རྒྱལ་པོ་གིས་ཕྱིར་ར་བཤད། བློན་པོ་ཟེར་རྒྱུ་འདིས་རྒྱལ་པོའི་བཀའ་མ་ཉན་ན། ད་ཁྱོད་ཁྲིམས་ཀྱི་ཆད་པ་ཆི་མོ་ཟིག་གཏོང་དགོས་ནི་རེད། ངས་མི་ཤེས་གི། ཁྱོས་ཤེས་རྒྱུ་རེད། རྐང་མགྱོགས་བློན་པོ་ཁྱོད་ད་ལྟ་ཉིད་དུ་སོང་། ཚོང་དཔོན་གྱི་ཟླ་གྲོགས་ལྷ་སྲས་བྲམ་ཟེ་དེ་ད་ལྟ་ང་ཡི་དྲུང་དུ་ཁྲིད་ལ་ཤོག། བཟའ་མི་གཉིས་ཀ་ཁྲིམས་ཀྱི་ཆད་པ་གཅོད་ལ་ཟེར། བློན་པོ་དེ་སྒྲོལ་མ་ལྷ་ཁང་གི་ཕྱོགས་སུ་འགྱོ་ཆས་བཀོད་ནོའི་སྐབས་དེ་ཚོང་དཔོན་གྱིས་ཐུག་ག། ད་ང་རང་གི་དོན་དུ་རང་གི་བཟའ་ཚང་ང་ཡང་ཁྲིམས་ཀྱི་ཆད་པ་ཞིག་ཕོག་ན། ད་ངོ་མས་མི་འགྲིག་གི། ཐུག་ག་ཤ་རེ། དེ་ལས་ང་རང་རྒྱ་མཚོའི་ནང་བུད་སོང་ན་དྲག་གི་བསམ་མས་ཡར་རྒྱལ་པོ་བཤད། རྒྱལ་པོ་གསོན་དང་ལོག་པའི་མཆོད་སྦྱིན་ལགས། དེད་དཔོན་ནོར་བཟང་ཕྱོགས་ལ་ཚུར་གསོན་དང་། མ་གཅིག་རྒན་མོ་ལྷ་སྲས་བྲམ་ཟེ་ལ། ཁྲིམས་ཀྱི་ཆད་པ་མེད་པ་ཐུགས་རྗེས་གཟིགས། བདག་གི་རྒྱ་མཚོའི་གླིང་དུ་ཕྱིན་པས་ཆོག། འཇིགས་རུང་རྒྱ་མཚོའི་གླིང་དུ་འགྲོ་བ་ལ། ཡོ་བྱད་གང་དགོས་རྒྱལ་པོས་སྩལ་བར་ཞུ། སྲ་ཞིང་བརྟན་ལ་མགྱོགས་འགྲོའི་གྲུ་གཟིངས་དགོས། གྲུ་གཟིངས་སྟེང་ལ་ཤིང་བཟང་ཁང་བ་དགོས། དེ་ཡི་སྟེང་ལ་གསེར་གྱི་རྒྱ་ཕིབས་དགོས། རྟ་མགོ་ཡིད་བཞིན་ནོར་བུའི་གཙུག་རྒྱན་དགོས། དམ་ཚིག་གཅིག་པའི་ཚོང་ཕྲུག་500་དགོས། རླུང་ཆེན་ཡོད་པའི་དར་ཆེན་བཞི་ཙམ་དགོས། རླུང་ཆུང་སྣོན་པའི་དར་ཆུང་བཞི་ཙམ་དགོས། ཕྱོགས་བཞི་སྣོན་པའི་ཤ་ཉེ་སྟེང་རྡོ་དགོས། ཆུ་སྲིན་ལྟ་བུའི་ཕུག་རོན་གསོན་པོ་དགོས། ཕུག་རོན་གསོ་བའི་འབྲུ་སྣ་གང་འཛོམས་དགོས། ཆུ་སྲིན་འདུལ་བའི་དུང་དཀར་གསོན་པོ་དགོས། དུང་དཀར་གསོ་བའི་བ་མོའི་འོ་ཞོ་དགོས། བ་མོ་གསོ་བའི་ལོ་ཡག་ལྗང་བ་དགོས། ད་ཚོང་དཔོན་ནོར་བཟང་གིས་བཤད་རྒྱུ། མ་གཅིག་རྒན་མོ་ལྷ་སའི་བྲམ་ཟེ་ལ། ཁྲིམས་ཀྱི་ཆད་པ་ཟིག་མ་གཅོད་ཐུགས་རྗེས་གཟིགས། ང་རྒྱ་མཚོའི་གླིང་ང་སོང་ན་ཆོག་གི། འཇིགས་སུ་རུང་བའི་རྒྱ་མཚོའི་གླིང་ང་འགྱོ་དགོས་ན། ང་ཡོ་བྱད་མང་བོ་ཟིག་དགོས་ནི་རེད། དེ་རྒྱལ་བོ་ཁྱེད་ཀྱིས་ང་ཅིག་གནོངས། སྲ་ཞིང་བརྟན་མོ་ཡིན་ནས་མགྱོགས་པར་འགྲོ་བའི་གྲུ་ཟིག་དགོས་ནི་རེད། གྲུ་གཟིངས་དེའི་སྟེང་ང་ཤིང་བཟང་གི་ཁང་བ་ཟིག་དགོས་ནི་རེད། ཁང་བ་དེའི་སྟེང་ང་གསེར་གྱི་རྒྱ་ཕིབས་ཟིག་དགོས་ནི་རེད། དེའི་རྟ་མགོ་ཡིད་བཞིན་གྱི་ནོར་བུའི་གཙུག་རྒྱན་ཟིག་དགོས་ནི་རེད། དེའི་མི་ཚད་དམ་ཚིག་གཅིག་ནས་ཁ་ལེན་ནས། དེ་མོ་གི་ཚོང་ཕྲུག་500་དགོས་ནི་རེད། རླུང་ཆེན་གཡུག་བྱེད་ཀྱི་དར་ཆེན་བཞི་དགོས་ནི་རེད། རླུང་ཆུང་ཆུང་གནོན་བྱེད་ཀྱི་དར་ཆེན་བཞི་དགོས་ནི་རེད། ཕྱོགས་བཞི་བོ་གནོན་བྱེད་ཀྱི་ཤ་ཉེ་གི་སྟེང་རྡོ་ཆེན་པོ་བཞི་དགོས་ནི་རེད། ཆུ་སྲིན་ན་ལྟ་བྱེད་ཀྱི་ཧུག་ཐག་གསོན་པོ་དགོས་ནི་རེད། ཕུག་རོན་གསོད་བྱེད་ཀྱི་འབྲུ་སྣ་སྣེ་འཛོམས་དགོས་ནི་རེད། ཆུ་སྲིན་འདུལ་བྱེད་ཀྱི་དུང་དཀར་གསོན་པོ་དགོས་ནི་རེད། དུང་དཀར་གསོད་བྱེད་ཀྱི་བ་ལུའི་འོ་མ་དགོས་ནི་རེད། བ་མོ་གསོད་བྱེད་ཀྱི་ལོ་ཡག་ལྗང་བ་དགོས་ནི་རེད། ད་འོང་མངོན་ཤེས་བཤད་ནོ་གི་སྨན་མཁན་ནེ་ཙོ་དགོས་ནི་རེད། ནེ་ཙོ་གསོད་བྱེད་ཀྱི་དུད་འགྲོ་མང་བོ་དགོས་ནི་རེད། ནམ་ཚོད་ཟིན་བྱེད་ཀྱི་དེའུ་ཚ་ལུ་དགོས་ནི་རེད། ཡོ་བྱད་དེ་ལྟར་རྒྱལ་བོས་གནང་ན། ང་ནི་རྒྱ་མཚོའི་གླིང་དུ་འགྱོ་ཟེར་ཁས་བླངས་བཏང་ཟིག། དེ་ནས་ཡོ་བྱད་དགོས་ཚད་པོ་རྒྱལ་བོས་སྟེར་ར་ཟེར་ནས་བཤད་ཀྱི་ཟེར་ཁས་བླངས། ཡང་ཚོང་དཔོན་གྱིས་བཤད་ཟིག། རྒྱལ་བོ་ཆེན་པོ་ཁྱེད་ཀྱིས་ང་ཅིག་ཉོན། ང་རང་རྒྱ་མཚོ་ཆེན་པོ་སོང་ན། རབ་ཡིན་ན་ང་ལོ་གསུམ་ཙམ་ཟིག་འགོར་རྒྱུ་ཐུགས་རྗེས་གཟིགས། ད་ངོ་མས་མཐའ་མ་ཡིན་ན་ར་ཟླ་བ་གསུམ་ཙམ་ཟིག་འགོར་ན་ང་གནང་བ་ཟིག་སྟེར་དགོས་ནི་རེད་ཟེར་ཟིག། རྒྱལ་བོ་གིས་ཚོང་དཔོན་ཁྱོད་རྒྱ་མཚོའི་གླིང་དུ་འགྲོ་བ་ལ། རབ་ལ་ལོ་གསུམ་གྱི་གནང་བ་གང་ན་ཡོད། མཐའ་མ་ཟླ་གསུམ་གྱི་དགོངས་པ་གང་ནས་ཡོང་། ཞག་མ་བདུན་གྱི་དགོངས་པ་བྱིན་ན་ཆོག་གི། ད་ཞག་མ་བདུན་ན་གནང་བ་སྟེར་ར། དེའི་རིང་ཚད་ལ་གང་དགའ་གང་སྐྱིད་བྱོས་གསུངས་ནས། ཞག་མ་བདུན་གྱི་གནང་བ་བྱིན་ཟིག། དེ་ནས་ཚོང་དཔོན་ནོར་བཟང་དེ་ཐུགས་སྐྱོ་བའི་ངང་ནས་ཕྱིར་ར་སྒྲོལ་མ་ལྷ་ཁང་གི་ཕྱོགས་སུ་ཡོང་ནི། དེའི་སྐབས་དེ་ཡུམ་ལྷ་སྲས་བྲམ་ཟེ་དེས་ང་ཡི་ཚོང་དཔོན་ལ་རྒྱལ་བོའི་ཁྲིམས་ཀྱི་ཆད་པ་ཟིག་བཏང་བཏང་ནི་མིན་ན་བསམ་མས། སྒྲོལ་མ་ལྷ་ཁང་གི་སྟེང་ནས་གཟིགས་བཞིན་ཡོད་དུས། ཚོང་དཔོན་ཕྱིར་ར་ཕེབས་གོ་ནོ་རིག་གི། སྒྲོལ་མ་ལྷ་ཁང་གི་ཡང་སྟེང་གི་མར་ར་བབས་པས་ཚོང་དཔོན་གྱི་དྲུང་དུ་ཕྱག་ཕེབས་ནས། ཡུམ་ལྷ་སྲས་བྲམ་ཟེ་མ་གིས་ཚོང་དཔོན་ན་བཤད་ཟིག། ཚུར་ལ་ཉོན་དང་ཚོང་དཔོན་ནོར་བཟང་ཁྱེད། མ་གཅིག་ལྷ་སྲས་བདག་ལ་སྙན་གསོན་དང་། རྒྱལ་བོའི་བཀའ་ཡི་ཆད་པ་ཅི་ཞིག་འདུག། མ་གསང་དྲང་བོའི་གཏམ་གཅིག་བདག་ལ་ཤོད། ཡ། ང་གཅིག་ཉོན་དྲ་ཚོང་དཔོན་ནོར་བཟང་། མ་གཅིག་ལྷ་སྲས་ང་ལ་ཉོན། དེ་རིང་རྒྱལ་བོའི་བཀའ་གི་ཆད་པ་ཆི་ཟིག་ཡོད་གི། མ་གསང་དྲང་མོའི་གཏམ་གི་ང་གཅིག་ཤོད་ཟེར་ཟིག། དེ་དུས་ཚོང་དཔོན་གིས་བཤད་ནི། ཡ། ངའི་ཆུང་གྲོགས་བྱང་ཆུབ་སེམས་སྒྲོལ་མ། ཡུམ་ཆེན་ལྷ་སྲས་བྲམ་ཟེ་མ་ཁྱོས་ང་གཅིག་ཉོན། མུ་སྟེགས་རྒྱལ་བོས་དེ་རིང་ང་འདི་ཟེར་གི། བཀའ་ཆད་གཞན་དང་མི་འདྲ་བའི་དོན་ཆེན་པོ་ཟིག་ཡོད་གི། ཀླུ་ཡུལ་པདྨ་ཅན་ཟེར་རྒྱུ་དེ་ན། ཀླུ་རྒྱལ་དུང་སྐྱོང་དཀར་མོའི་ཕྱག་གི་གཏེར་ཆེན་ནོར་བུ་དགོས་འདོད་དཔུང་འཇོམས་འདི། ཕོ་བྲང་ནང་རྟེན་གཅིག་ལ་ལེན་དགོ་གི་གསུང་གི། དེ་ལོན་པར་ནུས་ན་ཚ་དགའ་བཟང་བསྟོད་ལས་ལ། མ་ལོན་ངེས་ན་ཁྱོད་ཁྲིམས་མ་སྦྱར་རྒྱུ་ཟེར་གི། དེ་ནས་བདག་གིས་རྒྱ་མཚོ་འགྲོ་བར་བྱས། ང་རྒྱ་མཚོ་འགྱོ་ཟེར་ནས་ཞག་མ་བདུན་གྱི་དགོངས་པ་གནང་ད། དེའི་རིང་ལ་ཁྱོས་གང་དགའ་གང་སྐྱིད་བྱོས་ཟེར་གི། བསམ་པ་ཨེ་བྱུང་ཟླ་གྲགས་ལྷ་སྲས་མ་ཟེར་ཟིག། དེ་དུས་ཡུམ་ལྷ་སྲས་བྲམ་ཟེ་དེ་ཐུགས་སྡུག་བསྔལ་གྱིས་མནན་ནས། ཁ་ཕྱིར་ར་འཁོར་བས་ཚོང་དཔོན་ནོར་བཟང་ང་བཤད་ནི། ཀྱེ་མ་ཀྱེ་ཧུད་འདི་འདྲའི་སྡུག་བསྔལ་ལ། ཀྱེ་ཧུད་ཀྱེ་ཧུད་ཇི་ལྟར་བྱས་ན་བཟང་། ཚོང་དཔོན་རྒྱ་མཚོའི་གླིང་དུ་ཕེབས་བདེན་ན། མ་གཅིག་བདག་གི་བློ་གཏད་སུ་ལ་བཅོལ། སྐྱེ་བའི་ཆུ་ནི་ས་གཞིའི་སྟེང་དུ་སྐམ། ཤར་བའི་ཉི་མ་ནུབ་ལ་རྒས་ནས་སོང་། ཆི་ཟིག་ཅག་འདི་མོ་གི་སྡུག་བསྔལ་ཙམ་པོ་ཟིག་མགོ་ཐོག་བ་འཇོག་རྒྱུ། ད་ཆི་ཟིག་ཡིན་ན་གཅིག་ཧྲ། ཚོང་དཔོན་རྒྱ་མཚོ་གླིང་དུ་ཕེབས་རྒྱུ་བདེན་ན། ད་མ་ངས་བློ་གཏད་སེ་ཡེ་དགོ་ནི་རེད། སྐྱེས་པའི་ཆུ་ནི་ས་གཞིའི་སྟེང་གི་སྐམ་སོང་བས་ཤར་ནུབ་ཉི་མ་ནུབ་ཕྱོགས་འཇའ་སོང་ན། ད་ང་འཇིག་རྟེན་འདི་གི་ཆེས་གཅིག་འདུག་རྒྱུ་ཟེར་སྨྲེ་སྔགས་ཀྱི་སྐད་ཆེན་པོ་བཏོན་ནས་ཧེ་བཏབ། དེ་དུས་ཚོང་དཔོན་གྱིས་བཙུན་མོའི་ཞལ་དུ་ཙན་དན་གྱི་ཐང་ཆུ་གསོལ་བས་རྒྱ་དོ་ནོ་ཕྱིར་ར་གཅིག་སོས་ཏེ། ཡང་ཚོང་དཔོན་གྱིས་བཤད་ནི། ཡ། ང་ཡི་ཟླ་གྲོགས་བྱང་ཆུབ་སེམས་སྒྲོལ་མ། ཁྱོད་ཐུགས་ཁྲལ་དེ་མོ་ཟིག་མ་མཛད་བདེ་བར་བཞུགས། ང་སོང་བའི་ལོ་གསུམ་སོང་བའི་ཕྱིར་ར་མ་འཁོར་ན་ང་ཤི་སོང་ནི་ཡིན། ད་ཁྱོད་ཤི་སོང་ནི་རེད་སོ་མ་གཏོང་ར་དར། ངི་རྫ་ཐར་དགེ་བ་གི་རྒྱན་ཟིག་བྱས། དཀོན་མཆོག་མཆོད་ལ་ངན་སློང་བར་སྦྱིན་གཏོང་བྱས། ཁྱོད་ལུས་ཁོག་ན་ཡོད་ནོ་བུ་ཆུང་འདི། སྐྱེ་བར་གྱིས་ལ་སྐྱོང་བར་མཁྱེན་པར་མཛོད། ད་ལུས་ན་བུ་ཟིག་སྐྱེ་ལ་འོག་གི། འདི་སྐྱེས་བཏང་ན་ཁྱོད་དུ་སྐྱེ་བར་བཟུང་བ་ཁུར་ཡེ་བྱས། ད་དེ་རིང་མ་གཏོགས་ཨ་གཉིས་ཀ་ཚེ་འདི་གི་མ་ཐུག་ན། ཕྱི་མ་མཁའ་སྤྱོད་ཀྱི་ལམ་དུ་མཇལ་ནས་སྨོན་ལམ་ཟེར་ནས་བཙུན་མོ་གི་ཕྱག་འཆང་བས་སྨོན་ལམ་བཏབ་བས། ཞག་མ་བདུན་སོང་ནོའི་སྔ་རོ་དེ། ད་ཚོང་དཔོན་རྒྱལ་པོ་བཞུགས་སའི་ཕོ་བྲང་དུ་སོང་ཟིག། དེ་ནས་ཡུམ་མཛེས་ལྡན་ལྷ་སྲས་བྲམ་ཟེ་མ་དེ་ཚོང་དཔོན་མེད་སོང་ནར་སེམས་སྡུག་བསྔལ་གྱིས་མནན་བཏང་ཟིག། དེ་ནས་ཚོང་དཔོན་ན་ད་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས་བཤད་ཟིག། ཚུར་ལ་ཉོན་དང་དེད་དཔོན་ནོར་བཟང་ཁྱོད། རྒྱལ་པོ་ངའི་གླུ་འདི་ཚུར་ལ་ཉོན། ཚོང་དཔོན་རྒྱ་མཚོའི་ནང་འགྲོ་བའི་སྒོ་ཆས་ཐམས་ཅད་པོ། ལེན་འཁོན་མེད་པར་ང་ཡི་ཞྭ་མོའི་ཁྲིགས་སེ་བཏང་བཞག་ཡོད། ཚོང་ཕྲུག་སྐལ་ལྡན་ལེགས་པའི་ཐོག་དྲངས་པས། ད་ཁྱོད་ཚོང་ཕྲུག་སྐལ་ལྡན་ལེགས་པ་ཟེར་རྒྱུ་གཙོ་བོ་ལས་དམ་ཚིག་གཅིག་པའི་ཚོང་ཕྲུག་500་ཡོད། དེ་ཟེར་ནས་གཞན་ཡང་དྲི་བཟང་ལ་སོགས་པའི་ནམ་མཁའ་གང་བ་དང་འདྲ་བས། ད་ཚོང་དཔོན་ལམ་འཇུག་གི་རྒྱུ་གྲ་སྒྲིག་གི་བཞག། དེ་ནས་ཚོང་དཔོན་ཚོང་ཕྲུག་དང་རྟ་མཆོག་གླང་བོ་མ་ཧེ་ཡིས་མཚོན་པའི་ནོར་དང་བཅས་པ་རྒྱ་མཚོ་ཆེན་པོའི་ནང་བུད་སོང་ཟིག། རྒྱ་གར་གྱི་འཇག་ཐང་ཆེན་པོ་ཞིག་གི་སྟེང་དུ་ཕེབས་ནས། རྟ་མཆོག་ར་གླང་བོ་མ་ཧེ་ལ་སོགས་པ་ཐམས་ཅད་ད་རྒྱ་གར་འཇག་ཐང་དེའི་སྟེང་དུ་བརྒྱབ་བས། ད་འཇག་མ་གི་ཐང་ཟིག་གོ་ནི་འཇག་ཐང་། དེའི་རྫ་གི་ཤིང་ཕྲུག་རྣམས་ལ་ཤིང་ལས་གི་ཞིག། ལྕགས་ལས་བཟོ་གི་ཞིག། ལ་ལས་ཟངས་མ་ལས་གི་ཞིག། ལ་ལས་གསེར་བཟོ་ལ་སོགས་པ་ཡིན་ནས། ཟླ་བ་གསུམ་གི་བར་ནས་ད་གྲུ་ཆེན་དུ་ལས་ཐུབ་སོང་ཟིག། དེ་ནས་གྲུ་གཟིངས་རྣམས་སུ་ཚོང་དཔོན་ཚོང་ཕྲུག་ཐམས་ཅད་པོ་བཞུགས་གི་ད་བུད་སོང་ཟིག། གྲུ་ཐམས་ཅད་པོ་གཏོང་བཞིན་དུ་གྲུ་ཐག་ལྷོད་ལས། རྫིང་རྣམས་གཏོང་བཞིན་རྫིང་ཐག་དམ་དུ་བཏང་ངས། དེ་ནས་དཔག་ཚད་འདས་པའི་ས་ཟིག་ན། ཀླུ་རྒྱལ་རྡོ་བ་ནག་པོའི་ས་ཐོག་ག་ཐོན་བཏང་ཟིག། དེའི་སྐབས་དེ་རྒྱ་མཚོ་ཡར་འཁྲུགས་གི། རྒྱ་མཚོའི་ཆུ་རླབས་ཆེན་པོ་ཡོར་མོ་དུ་འཕྱུར་བཞིན་འདུག་པས། སྨན་མཁན་ནེ་ཙོ་གིས་མྱིག་གི་ནང་གི་མྱིག་ཆུ་འདོན་བཞིན་དུ་ཚོང་དཔོན་ན་བཤད་ཟིག། ཚུར་ལ་ཉོན་དང་ཚོང་དཔོན་ནོར་བཟང་ཁྱོད། སྨན་མཁན་ནེ་ཙོའི་ཞབས་ལ་ཚུར་ཉོན་དང་། རང་རེའི་གྲུ་གཟིངས་འདི་ཡི་འོག་རོལ་དུ། ཀླུ་དེ་གདོལ་པ་དཀར་ནག་འཁྲིས་ནས་འདུག། གདུག་པ་གཡག་ཤུལ་ཙམ་ལ་སྤྲུལ་ནས་འདུག། རང་རེའི་གྲུ་གཟིངས་ཤིག་ལ་ཁད་ཙམ་འདུག། ཐབས་དང་རིམ་གྲོ་ཡོད་ན་གནང་བར་ཞུ། ནེ་ཙོ་གིས་ང་ཉོན་དྲ་ཚོང་དཔོན་ནོར་བཟང་། རང་རེའི་གྲུ་འདིའི་ཁ་འོག་ན་ཀླུ་རྒྱལ་གདོལ་པ་དཀར་ནག་གཉིས་ཀ་ཐུག་འཁྲིས་ནས་གདུག་པ་གཡག་རོ་ཙམ་ཟིག་ག་སྤྲུལ་ལས་བསྡད་ཡོད་གི། ད་རང་རེའི་གྲུ་གཟིངས་འདི་ཁ་ལས་བསྒྱུར་ལ་ཡོད་གི། ཐབས་དང་རིམ་གྲོ་ཡོད་ན་གནང་དགོ་གི། དེ་མེད་ན་ང་ནེ་ཙོ་འགྱོ་རྒྱུ་ཡིན་ཟེར་ཟིག། ནེ་ཙོ་དེས་གཤོག་རྡེབ་ལན་གསུམ་ཡས་ནས་གྲུ་གི་ནང་གི་འཕུར་སོང་ཟིག། དེ་ནས་ཀླུ་གདོལ་པ་དཀར་ནག་དེ་གཉིས་གདུག་པ་གཡག་ཤུལ་ཙམ་རེ་གི་སྤྲུལ་ལས། གྲུ་གི་མགོ་མཇུག་གཉིས་ནས་འཇུས་ཏེ་གྲུ་གཟིངས་ལྷག་མ་མེད་པར་ཁ་ཚ་གོ་རེ་བརླག་བཏང་ཟིག། ཚོང་བ་ཐམས་ཅད་རྩལ་ཆེ་བ་རྣམས་གྲུ་གཟིངས་ཞིག་སྡོད་ནོའི་ཤིང་གི་གདུང་མ་རེ་ཞོན་ནས་ཆུ་གི་དཀྱིལ་ཁྱེར་རེ། དགེ་བའི་ཀླུ་ཡུལ་པདྨ་ཅན་དུ་མ་སླེབས་པར་མི་དགོ་ནོ་སིངྒ་ལ་ཡི་སྲིན་མོའི་གྲོང་ཁྱེར་ར་ཐོན་སོང་ཟིག། ད་ཤིང་དུམ་རེ་རེ་འབྱར་རེ་ཆུ་གི་དབར་རྒྱག་གི་གང་བརྒྱབ་ན་དེ་ཕྱོགས་ཚ་འགྱོ་རྒྱུ་མ་གཏོགས་རང་ག་ཐབས་ཤེས་མེད་ནོའི་སྟོབས་ཀྱིས། ད་ཆུའི་རྦ་རླབས་ཀྱིས་དེད་ལས་སིངྒ་ལ་ཟེར་རྒྱུའི་ས་ཆ་གི་སྲིན་མོའི་གྲོང་ཁྱེར་ར་ཐོན་སོང་ཟིག། དེ་དུས་སྲིན་མོ་ཐམས་ཅད་ཀྱིས་དཔྲལ་བ་ལོག་པ་བཀབ་པའི་ཆུའི་ནང་དུ་བལྟས་དུས་ཚོང་བ་མང་བོ་ཤིང་གི་གདུང་མ་རེ་ཞོན་ནས་ཡོང་གོ་ནོ་རིག་གི། སྲིན་མོ་ཐམས་ཅད་ཀྱིས་བྲོས་ཡས་ནས། ཚུར་ལ་ཉོན་དང་རང་རིགས་སྲིན་མོའི་ཚོགས། དེ་རིང་རྒྱ་གར་ཤར་གྱི་ཚོང་བ་རྣམས། གྲུ་གཟིངས་ལུག་པའི་ཆུ་ནང་ཁྱེར་ནས་འདུག། གནས་སྐབས་ཟ་མི་ཤེས་ཀྱི་ཁ་ཟས་ཤིག། འདུག་པའི་ངེད་རང་དེ་དག་དོན་དུ་འགྲོ། སྲིན་པོ་སྲིན་མོ་ཐམས་ཅད་ཀྱི་ཡ་ཉོན་འདྲ་རང་རིགས་སྲིན་མོའི་ཚོགས། དེ་རིང་རྒྱ་གར་ཤར་ཕྱོགས་ཀྱི་ཚོང་བ་ཟིག་གི་གྲུ་ཞིག་སོང་བས། ད་ཆུ་ནང་ན་གདོང་མ་ཞོན་ནས་ཡོང་གོ་གི། གནས་སྐབས་རང་རིགས་བཟའ་མི་བུ་ཕྲུག་ཐམས་ཅད་ལ་ཁ་ཟས་ཟིག་ཡོད་བཏང་ནི་རེད། ད་ཁ་ཟས་ལེན་གི་འགྱོ་རྒྱུ་གྲ་འགྲིག་བྱོས་ཟེར་ནས། དེ་མུར་ཆུ་གི་འགྲམ་མ་སོང་བས་ཚོང་བ་ཐམས་ཅད་ལ་བཤད། ཡ། ཚུར་ལ་ཉོན་ད་ཁྱེད་ཅག་ཚོང་བ་ཐམས་ཅད་པོ། བདག་ཅག་བུ་མོ་ཁྱོའི་ཕྱོགས་སུ་ཉོན། མཐའ་མེད་རྒྱ་མཚོ་འདི་ནས། ད་ཁྱེད་ཆོའི་སྲོག་ངི་ཆོས་སྐྱོབ་བ་སྐྱིད་པའི་གནས་མཆོག་སིང་ག་ལ་རུ་ཕེབས་ཟེར་ནས། སྲིན་མོ་རེ་རེ་གིས་ཚོང་བ་རེ་རེ་ཆུ་ནང་གི་བླངས་བཏང་། དེ་ནས་རང་རང་གི་ཟླ་གྲོགས་ལ་ཉར་དུ་སོང་། རང་རང་གི་བཟའ་ཚང་ཡིད་ལ་བསམ་མས་ཚོང་བ་རེ་རེ་སྲིན་མོ་རེ་རེ་གིས་ཁྱེར་སོང་ནི། དེའི་སྐབས་དེ་ཚོང་དཔོན་ནོར་བཟང་དེའི་ཐུགས་ག་ད་ངེད་ཀྱི་ཟླ་གྲོགས་འདི་ཚོ་ཉི་མ་གཅིག་ལ་དཔེ་བཞག་ན། གཞན་ཡུལ་གྱི་ཕུ་མདའ་མེད་པ་ལ་འགྲོ་གིན་འདུག་གི། དོན་ཅི་བྱེད་པ་ཡིན་སྙམ་ནས། ད་ཚོང་དཔོན་ནོར་བཟང་གི་སེམས་མ། ངའི་བཟའ་ཚང་ཡིན་ཟེར་གོ་ནོའི་བུ་མོ་འདི། ཉིན་ཚིགས་གཅིག་ག་ཡུལ་གི་ཕུ་མདའ་ཐམས་ཅད་ལ་བྱ་བ་མང་བོ་ཡོད་གི། འདིའི་དོན་དག་ཆི་ཟིག་སྒྲུབ་གོ་ནས་ན་བསམ་མས། ཉིན་ཚིགས་ཟིག་ག་ཚོང་དཔོན་དེ་ལུང་བའི་ཧུག་ཏོ་ལྟ་གི་སོང་ཟིག། ལུང་བ་དེའི་ཧུག་ན་ལྕགས་གི་མཁར་ཟིག་ཡོད་གི། དེ་ལ་འགྲོ་བའི་སྒོ་གང་ན་ཡོད་ལ་བསམ་མས། ཕྱོགས་བཞི་ཅིག་བལྟས་དུས། འགྱོ་ས་གི་སྒོ་ཟིག་གཉིས་ཀ་རིག་རྒྱུ་མེད་གི། མཁར་དེའི་རྩིབ་ན་ཤིང་སྡོང་སྐམ་པོ་ཟིག་ཡོད་ནོ་དེའི་སྟེང་དུ་འཛེགས་ཡས། གཅིག་བལྟས་ནོ། ལྕགས་མཁར་དེའི་ནང་ན། མྱི་ལ་ལ་ཁོག་སྟོད་ཡོད་ན་ཁོག་སྨད་མེད་གི། ལ་ལ་དབང་བོ་མེད་པ། མྱི་མང་སྐད་འཚེར་བཞིན་ཡོད་པ་ཟིག་གིས། ད་རུང་ཤི་མེད་ལ། ལ་ལ་གི་ཁོག་སྟོད་འཕག་གོ་ནི། ལ་ལ་རྐང་ལག་མེད་ལ་ཕུང་བོ་ག་བར་ཡིན་འགྱོ་གོ་ནི། ཧར་ཏར་ཡེ་གོ་ནོ། ཚོང་དཔོན་གིས་རིག་གི། ལྕགས་མཁར་ནང་གི་མྱི་ཐམས་ཅད་ལ་ཚོང་དཔོན་གིས་བཤད་ནི། ལས་ངན་ཚོགས་མ་གསོག་པའི་མི་ཕོ་རྣམས། ལྕགས་མཁར་ནང་དུ་སྡོད་པ་ཅི་ཞིག་ཡིན། དམྱལ་བ་འདྲ་བའི་ལྕགས་མཁར་ནང་དུ་ཚུད། འདི་འདྲའི་སྡུག་བསྔལ་མྱོང་བ་ཅི་ཞིག་བ། ནོར་བཟང་གི། ལས་ངན་པའི་ཚོགས་མ་བསགས་ནོ། ཁྱེད་ཅག་ཕོ་མོ་ཐམས་ཅད་པོ། ལྕགས་མཁར་གི་ནང་ན་བསྡད་བཞག་ནོ་ཆི་ཟིག་ཡིན། དམྱལ་བ་འདྲ་བའི་ལྕགས་མཁར་འདིའི་ནང་ལྷུང་བས། འདི་འདྲ་བའི་སྡུག་བསྔལ་མྱོང་དགོས་ནོའི་རྒྱུ་མཚན་ཆི་རེད་ཟེར་དུས། ལྕགས་མཁར་གི་ནང་གི་མྱི་ཐམས་ཅད་ཀྱི་ཁ་ཅིག་གིས་འདི་ཟེར། ཚུར་ལ་ཉོན་དང་ཤིང་སྟེང་གི་མི་ཕོ་ལགས། རྣ་བ་མ་གཡེང་ངི་ཆོ་ཅིག་ཉོན། ཁྱོད་ནི་ཕེབས་པ་གང་གི་ཕྱོགས་ནས་ཕེབས་ནི་ཡིན། ཡང་རུ་ཕེབས་ཀྱིས་ཁྱེད་ཀ་སྐུ་དོན་ཆི་ཟིག་ག་ཡོང་ནི་ཡིན་ཟེར་ཟིག། དེ་དུས་ཚོང་དཔོན་ནོར་བཟང་གིས་ཕྱིར་ར་བཤད་ནི། ཡ། ང་ཉོན་དྲ་ལྕགས་མཁར་གི་ནང་གི་མི་ཕོ་ཁྱོ། ང་ནི་ཡོང་བ་རྒྱ་གར་ཤར་ནས་ཡོང་ནི་ཡིན། རྒྱལ་པོ་ལོག་པའི་མཆོད་སྦྱིན་གི་ཚོང་བ་ཡིན། རྒྱལ་པོའི་བཀའ་བཞིན་དུ་རྒྱ་མཚོའི་གླིང་ང་ཡོང་ནས། ནོར་དགེ་འདུན་དཔུང་འཇོམས་ལེན་གི་ཡོང་ནས། ཀླུ་རྒྱལ་གདོལ་པ་ནག་པོའི་བར་ཆད་ཀྱིས་རྒྱ་མཚོ་དཀྲུགས་གི་གྲུ་གཟིངས་ལྷག་མེད་དུ་བཅོམ་བཏང་ད། གྲུ་གཟིངས་ཆག་སོང་ནོའི་ཤིང་ང་འབྱར་ཡོང་བས། བདག་ཅག་མཁའ་འགྲོའི་ཡུལ་ཁམས་འདི་ཐོན་བཏང་ནི། ང་ཡི་མྱིང་ལ་ཚོང་དཔོན་ནོར་བཟང་ཟེར་ནས། ཚོང་ཕྲུག་500་བོ་མཁའ་འགྲོ་གི་ཁྱིམ་ན་ཡོད། བདག་ཅག་མཁའ་འགྲོ་ཐམས་ཅད་ཀྱི་ཟླ་གྲོགས་ཡིན། ས་ཆ་འདི་ཐོན་ནོའི་དགོས་དོན་དེ་ཡིན་ཟེར་དུས། ཡང་ལྕགས་མཁར་ནང་གི་མི་ཕོ་ཁྱོས་བཤད། ཡ། ཚུར་ར་ཅིག་ཉོན་དྲ་ཚོང་དཔོན་ནོར་བཟང་ལགས། འདི་ནི་མཁའ་འགྲོའི་ལུང་བ་ཟིག་གང་ཡིན། སྲིན་མོ་ཤ་ཟ་ཐམས་ཅད་ཀྱི་ལུང་བ་རེད། ངེད་ཅག་ཀྱང་རྒྱལ་པོ་ཟླ་བའི་ཚོང་བ་ཡིན། རྒྱ་མཚོའི་གླིང་དུ་ནོར་ལེན་གི་ཡོང་ནས། ཀླུ་རྒྱལ་གདོལ་པ་ནག་པོའི་བར་ཆད་ཀྱིས་རྒྱ་མཚོ་དཀྲུགས་ཡས་གྲུ་གཟིངས་ལྷག་མེད་དུ་གཏོར་བཏང་ད། དེ་ནས་ཁྱོད་དང་འདྲ་བར་སྲིན་མོ་འདིའི་ཆི་ཁ་ཐོན་བཏང་ནི། ན་སོ་གཞོན་དུས་སྲིན་མོ་གི་གྲོགས་སུ་ཉར་རེ་བཟའ་ཚང་ཡེད་གི་བཅུག་གི། ལོ་ཡར་ར་རྒྱབ་དུས་ལྕགས་མཁར་འདིའི་ནང་ང་བཅུག་བཏང་ཡིན། ད་ལ་ལ་སྟོད་སྨད་མེད་པའི་རྒྱུ་མཚན་ནི། མྱི་ཤ་མེད་དུས་འདི་ནས་ཟ་བ་ཡིན། ད་མྱི་གི་ཤ་ཚར་སོང་དུས། སྲིན་མོ་ཐམས་ཅད་ཀྱི་ཤ་ལེན་སོ་འདིའི་ནང་རེད། ད་ངི་ཆོ་ར་འདྲ་བའི་ལས་ཀ་དེ་ཁྱེད་ཆོའི་མགོ་ར་ཡོང་རྒྱུ་རེད། ཨ་ཆོས་ལས་ངན་པ་ཚོགས་མ་བསགས་ནོ་འདྲ་འདྲ་རེད། བསམ་པ་ཨེ་བྱུང་ཚོང་དཔོན་ནོར་བཟང་ལགས་ཟེར། ཡང་ཚོང་དཔོན་གྱིས་ཕྱིར་ར་བཤད་ནི། ཚུར་ལ་ཉོན་དང་ཟླ་བའི་ཚོང་ཕྲུག་རྣམས། རྣ་བ་མ་གཡེང་ནོར་བཟང་ཕྱོགས་སུ་ཉོན། འདི་ནི་སྲིན་པོའི་ལུང་བ་ཡིན་བདེན་ན། འདི་ལས་ཐར་བའི་ཐབས་ཤིག་ཁྱོད་ཀྱིས་མཛོད། ཡ། ཚུར་ར་ཉོན་དྲ་ཟླ་བའི་ཚོང་ཕྲུག་ཆོ། འདི་ངོ་མ་སྲིན་པོའི་ལུང་བ་ཡིན་ན། ས་འདི་གི་ཐར་རྒྱུའི་ཐབས་ཟིག་བཤད་རྒྱུ་ཨེ་ཡོད་ཟེར་དུས། ཡང་ལྕགས་མཁར་ནང་གི་མྱི་དེས་ཕྱིར་ར་འདི་ཟེར་གི། ཚུར་ལ་ཉོན་དང་ཚོང་དཔོན་ནོར་བཟང་ལགས། ཁྱེད་རྣམས་ཐར་བའི་ཐབས་ཤིག་ངེད་ཀྱིས་བཤད། འདི་ནས་བརྩིས་པའི་ལུང་བ་འདི་ཡི་ཕུ། གསེར་གྱི་བྱེ་ཐང་ཆེན་པོ་ཞེས་པ་ཡོད། གཡུ་ཡི་ཆུ་མིག་གཡུ་ཡི་ལྗང་བ་ཡོད། དབྱར་ཟླ་ར་བའི་ཡར་ཚེས་15འི་ཉིན། རྟ་མཆོག་རྒྱལ་པོ་དེ་རུ་ཕེབས་ཀྱིན་ཡོད། གཡུ་ཡི་ལྗང་བ་དེ་ནས་ཁམས་གསུམ་བཞེས། གཡུ་ཡི་ཆུ་མིག་དེ་ནས་ཧབ་གསུམ་བཞེས། གསེར་གྱི་བྱེ་མ་འདྲེ་གདོང་ལན་གསུམ་བསྐྱོན། དེ་ལ་གསོལ་བ་རྩེ་གཅིག་བཏབ་གྱུར་ན། ཁྱེད་ཅག་རྟ་ཡི་རྒྱལ་པོ་འདྲེན་པར་འགྱུར། ཡ། ང་ཉོན་དྲ་ཚོང་དཔོན་ནོར་བཟང་ལགས། ཁྱེད་ཆོ་ཐར་རྒྱུ་གི་ཐབས་ཟིག་ངས་བཤད་རྒྱུ་ཡོད་གི། འདི་ནས་བརྩིས་པའི་ལུང་བ་འདི་ཧུག་ཏོ་ན་གསེར་གྱི་བྱེ་ཐང་ཆེན་པོ་ཟིག་ཡོད། དེ་ན་གཡུ་ཡི་ཆུ་མིག་ཟིག་ག་རྒྱང་གི་བལྟས་ན་གཡུ་བལྟས་ན་ར་ལྗང་ཁུ་ཟིག་ཡོད། དེ་དབྱར་ཟླ་ར་བའི་ཡར་ཚེས་ཚེས་པ་15་གི་ཉི་མ། རྟ་མཆོག་རྒྱལ་པོ་གྱི་ལིང་ས་དེ་ཡོང་བས། གཡུ་གི་སྔོར་མ་དེའི་ནང་གི་ཁམ་བུ་གསུམ་བཞེས་ནི་རེད། གཡུ་ཡི་ཆུ་མིག་དེའི་ནང་གི་རྟ་མཆོག་དེ་ཧབ་གསུམ་འཐུང་ནི་རེད། གསེར་གྱི་བྱེ་མ་དེའི་ནང་གི་འདྲེ་རྡོག་ཐང་གསུམ་ཡིན་ནི་རེད། དེ་དུས་ཁྱེད་ཆོ་ས་དེ་བྲོས་སོང་བས་རྟ་མཆོག་དེ་ལ་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་ན། ཁྱེད་ཅག་རྟ་མཆོག་རྒྱལ་པོ་དེ་ཡུལ་ཁམས་གཞན་ན་དྲངས་འགྱོ་ནི་རེད་ཟེར། དེ་ནས་ཚོང་དཔོན་ནོར་བཟང་གི་མྱི་དེས་ཟེར་བ་ལྟར་དུ། ནུབ་མོ་སྲིན་མོ་གི་མཁར་གི་ནང་ཕྱིར་ར་ཡོང་བས། ཚོང་ཕྲུག་500་བོ་དེ་ནོར་བཟང་གིས་བཤད། ཚུར་ལ་ཉོན་དང་ཚོང་ཕྲུག་500འི་ཚོགས། རྣ་བ་མ་ཡེངས་ང་ཡི་ཕྱོགས་སུ་ཉོན། འདི་ནི་མཁའ་འགྲོའི་ལུང་བ་ག་ལ་ཡིན། སྲིན་མོ་ཤ་ཟ་རྣམས་ཀྱི་ལུང་བ་འདྲ། ངེད་རྣམས་འདི་ནས་བྲོས་པའི་ཐབས་ཤིག་བྱེད། གོ་བ་ཨེ་བྱུང་ཚོང་ཕྲུག་500འི་ཚོགས། ཡ། ང་ཉོན་དྲ་ཚོང་ཕྲུག་500་བོ། ཨ་ཆོ་འདུག་སོ་འདི་མཁའ་འགྲོའི་ལུང་བ་ཟིག་གང་ཡིན་གྱི། སྲིན་མོ་ཤ་ཟ་ཐམས་ཅད་ཀྱི་ལུང་བ་རེད། ད་ངེད་རྣམས་འདི་ནས་འབྲོ་རྒྱུ་གི་ཐབས་ཟིག་ཡེད་དགོ་གི། གོ་བ་ཨེ་བྱུང་ཚོང་ཕྲུག་500འི་ཚོགས་ཟེར་ཟིག། དེ་དུས་ཚོང་ཕྲུག་500་བོ་སྐྲག་སོང་བས། དེའི་ནུབ་མོ་སྲིན་མོ་ཐམས་ཅད་ལུང་བའི་ཕུ་མདའ་མེད་པར་འགྱུར་ཡོད་ཡོང་ཟིག། དེ་དུས་ཚོང་དཔོན་གྱི་ཞལ་ནས་སྲིན་མོ་ཐམས་ཅད་ལ་འདི་ཟེར་ནི། ཚུར་ལ་ཉོན་དང་ཟླ་གྲོགས་མཁའ་འགྲོའི་ཚོགས། རྣ་བ་མ་ཡེངས་ནོར་བཟང་ཕྱོགས་སུ་ཉོན། འདི་ནི་མཁའ་འགྲོའི་ལུང་བ་ཡིན་ཚོད་འདུག། འདི་ནི་མཁའ་འགྲོའི་ལུང་བ་ཡིན་ཟེར་ན། དགའ་སྟོན་འཁྲུངས་གཞིས་ཉིན་མཚན་རྟག་ཏུ་ཡོང་། རྐང་བྲོ་གླུ་གཞས་གསུང་སྒྲ་གླུ་སྒྲས་གང་། ཁྱེད་རྣམས་ཉིན་ལྟར་ཕུ་མདའ་མེད་པར་འཁྱམས། འདི་འདྲ་མཁའ་འགྲོའི་ལུང་བ་ཨེ་ཡིན་ནམ། ནོར་བཟང་གི་ཡ་ང་ཉོན་དྲ་ཟླ་གྲོགས་མཁའ་འགྲོའི་ཚོགས། རྣ་བ་མ་ཡེངས་ནོར་བཟང་ང་ཉོན། འདི་ནི་མཁའ་འགྲོའི་ལུང་བ་ཡིན་རྒྱུ་རེད། འདི་ནི་མཁའ་འགྲོའི་ལུང་བ་ཡིན་ཤས་ཆེ་གི། མཁའ་འགྲོའི་ལུང་བ་ཡིན་ན་དགའ་སྟོན་འཁྲུངས་གཞིས་ཉིན་མཚན་དུས་རྟག་ཏུ་ཡོད་ནི་རེད། རྐང་བྲོ་ར་གླུ་གཞས་གསུང་སྒྲ་གླུ་སྒྲ་གིས་གང་སྡོད་རྒྱུ་རེད། ཁྱེད་ཅག་མཁའ་འགྲོ་རྣམ་པ་ཉིན་ལྟར་དུ་ལུང་བའི་ཕུ་མདའ་མེད་པར་འཁྱམས་ནས་འགྱོ་གི། འདི་འདྲ་མཁའ་འགྲོའི་ལུང་བ་ཨེ་ཡིན་ན། དེ་ཟེར་དུས། ཚོང་དཔོན་ཚོང་ཕྲུག་ཐམས་ཅད་པོ། ད་བྲོས་འགྱོ་རྒྱུ་གི་སྐྱེལ་ཁ་ཆེན་པོ་མཛད་ནས། ཆང་དང་ཨ་རག་མང་བོ་བཙོས། ད་ཚོང་ཕྲུག་ཐམས་ཅད་ལ་བླུད་ཟིག། དེ་ནས་རང་རེ་རྣམས་ཆང་འཐུང་ཁུལ་ཙམ་མ་གཏོགས་ཕལ་ཆེར་སྲིན་མོ་རྣམས་ལ་དྲང་ཐུབ་པ་གྱིས་ཤིག། ཚོང་དཔོན་ནོར་བཟང་གིས་ཁ་རོག་བ་བཤད་ལེ། ད་ཨ་ཆོས་རང་ཆང་འཐུང་ཁ་རེ་གོ་ནོ་མ་གཏོགས་ཕལ་ཆེར་བ་སྲིན་མོ་ཐམས་ཅད་ལ་དྲང་ཅི་ཐུབ་ཨེ་ཐུབ་བྱོས། དེ་ཟེར་ནས་ཆང་དང་ཨ་རག་རྣམས། སྲིན་མོས་ཚོང་དཔོན་ཚོང་ཕྲུག་ཐམས་ཅད་ལ་དྲངས། ཚོང་ཕྲུག་ཐམས་ཅད་ནས་གང་ལ་གང་བཟི། ཡང་ལ་ཡང་བཟི་དང་བཅས་སྲིན་མོ་ཐམས་ཅད་ལ་ཨུ་ཚུགས་ཀྱིས་དྲང་གང་ཐུབ་བས། ཙི་གེ་ཟིག་གི་འཕྲོ་གི་སྲིན་མོ་ཐམས་ཅད་པོ་ཆང་གིས་བཟི་སོང་བས་གཉིད་ཁུག་སོང་ཟིག། དེའི་བར་ལ་ཚོང་དཔོན་གྱིས་ཚོང་ཕྲུག་ཐམས་ཅད་གཅིག་ཀྱང་མ་ལུས་པ་ངའི་རྫ་ཐེ་ལ་ཤོག་ཟེར་ནས། ལྕགས་མཁར་ནང་གི་མི་ཕོ་དེས་བཤད་ནོ་ལྟར་དུ། ལུང་བ་དེ་ཧིག་ཏོ་སོང་བས། གསེར་གྱི་བྱེ་ཐང་ཆེན་པོ་དེའི་སྟེང་དུ་སྒུག་གི་བསྡད། ཡུད་ཙམ་གྱི་འཕྲོ་གི་སྤྲིན་གྱི་གསེང་གི་མཐའ་ར་རྟ་གི་རྒྱལ་པོ་བ་ལ་ཟེར་རྒྱུ་དེ། ཀི་སྒྲ་དང་ཤི་སྒྲ་གི་ངང་ནས་སེར་ཆི་ལེ་བྱེ་ཐང་གི་སྟེང་ང་བབས་བཏང་ཟིག། གཡུ་ཡི་ཆུ་མིག་དེ་ནས་ཧུབ་གསུམ་བཞེས། གཡུ་ཡི་ལྗང་བ་དེ་ནས་ཁམ་གསུམ་བཞེས། བྱེ་ཐང་གི་སྟེང་ང་འགྲེ་ལྡོག་ཐེངས་གསུམ་བརྒྱབ་ཟིག། དེ་ནས་ཚོང་དཔོན་འདྲ་ཚོང་ཕྲུག་500་ཐམས་ཅད་ཀྱིས་བིས་མགོ་ས་བཙུགས་གི་ལག་པ་གཉིས་ཀ་ཐལ་མོ་སྦྱར་རེ་རྟ་མཆོག་ག་གསོལ་བ་འདི་བཏབ་ནི། འགྲོ་བའི་དེད་དཔོན་རྟ་ཡི་རྒྱལ་པོ་ལགས། ཚོང་དཔོན་ཚོང་ཕྲུག་རྣམས་ཀྱི་ཕྱོགས་སུ་ཉོན། ང་ཚོའི་ཡུལ་ནི་ན་ཁ་མི་ནའི་ཡུལ། རྒྱལ་པོ་ལོག་པའི་མཆོད་སྦྱིན་ཚོང་བ་ཡིན། རྒྱ་མཚོའི་ནང་དུ་ནོར་ལེན་དུ་བཏང་། ཀླུ་རྒྱལ་གདོལ་པ་ནག་པོའི་བར་ཆད་ཀྱིས། རྒྱ་མཚོ་དཀྲུགས་ཤིང་གྲུ་གཟིངས་ལྷག་མེད་བརླགས། ཤིང་གི་ཚལ་བར་འཇུས་ནས་སྲོག་ཐར་མོད། དགེ་བའི་པདྨ་ཅན་ལ་མ་ཐོན་པར། མི་དགེའི་སིང་ག་ལ་ཡི་ནང་དུ་ཐོན། འདི་ནས་འདྲེན་པའི་ཐབས་ཤིག་སྩལ་དུ་གསོལ། ཡ། འགྲོ་བའི་དེད་དཔོན་རྟ་གི་རྒྱལ་པོ་ལགས། ཚོང་དཔོན་ཚོང་ཕྲུག་500་བོ་གཅིག་ཉོན། ངི་ཆོའི་ཡུལ་ན་ཁ་མི་ནག་གི་ཡུལ། རྒྱལ་པོ་ལོག་པའི་མཆོད་སྦྱིན་གྱི་ཚོང་བ་ཡིན། རྒྱ་མཚོའི་ནང་ནོར་ལེན་གི་སོང་བས་ཀླུ་རྒྱལ་གདོལ་པ་ནག་པོའི་བར་ཆད་ཀྱིས་གྲུ་གཏོར་བཏང་ནི། དེ་ནས་ཤིང་དུམ་རེ་འཇུས་སྲོག་ག་ཐར་ད་མོ། སྒོ་ནི་པདྨ་ཅན་གྱི་ས་ཆ་མ་ཐོན་ན་མི་དགེ་སིང་ག་ལ་ཡི་གླིང་ང་ཐོན་བཏང་ཟིག། ད་འདི་སྲིན་པོའི་ཡུལ་ཡིན་ནོ། འདི་ནས་འདྲེན་པའི་ཐབས་ཤིག་སྩལ་དུ་གསོལ་ཟེར་དུས། རྟ་ཡི་རྒྱལ་པོ་དེས་རྟ་སྐད་ཐེངས་གསུམ་བསྐྱོན་ནས་ཕྱིར་ར་འདི་ཟེར་ཟིག། ཚུར་ལ་ཉོན་དང་ཚོང་དཔོན་ཚོང་ཕྲུག་རྣམས། བ་ལ་དེ་བའི་ཕྱོགས་སུ་ཚུར་ཉོན་དང་། ཁྱེད་ལ་འཁོན་པའི་ཨ་ལོང་ཨེ་ཡོད་ན། ང་ལ་འདྲེན་པའི་ལྕགས་ཀྱུ་ཡོད་དོ་གསུངས། ཁྱེད་ཅག་ཆིག་ཚུལ་ང་ཡི་སྟེང་དུ་ཕེབས། མ་ཆད་ཐམས་ཅད་སྲིད་འཇིག་གཉིས་ལ་མཆོངས། སྲིན་མོའི་ཁ་ནང་ཕྱིར་མིག་མ་ལྟ་ཞིག། གསོལ་བ་རྩེ་གཅིག་བཏབ་ནས་མཆོངས་ལ་ཤོག། བྱོལ་སོང་གཞན་གྱིས་ཤེས་ན་ལྟས་ངན་ཡིན། བ་ལ་དེ་བས་ཤེས་ན་གཡང་དུ་འཇུག། རྟ་མཆོག་དེས་ཡ་ང་ཉོན་དྲ་ཚོང་དཔོན་ཚོང་ཕྲུག་ཆོ། ང་རྟ་མཆོག་བ་ལ་དེ་བའི་ཕྱོགས་སུ་ཚུར་ར་ཉོན། ཁྱོད་འཐོག་ས་གི་ཨ་ལོང་ཡོད་ན་ང་འདྲེན་བྱེད་ཀྱི་ལྕགས་ཀྱུ་ཡོད། ཁྱེད་ཅག་ཆུ་ཚུད་པོ་ངའི་སྟེང་ང་ཞོན་ན་དང་། མ་ཆུད་པ་ཐམས་ཅད་པོ་ངའི་རྔོག་མ་ར་རྔ་མ་གི་ནང་འབྱོར། སྲིན་མོའི་ཁ་ནང་ཕྱིར་མིག་མ་ལྟ། གསོལ་བ་རྩེ་གཅིག་ཏུ་བཏབ་ནས་མཆོང་བ་ཤོག། བྱོལ་སོང་དུད་འགྲོ་གཞན་གྱིས་ཤེས་ན་འདི་ལྟས་ངན་ཡིན། ང་རྟ་མཆོག་བ་ལ་དེ་བ་གིས་ཤེས་ན་གཡང་དུ་འཇུག་ཟེར་ཟིག། དེ་ནས་ཚོང་དཔོན་དྲ་ཚོང་ཕྲུག་ཅེས་པ་རྟ་ཡི་རྒྱལ་པོའི་སྟེང་དུ་བྱོན་སོང་ཟིག། མ་འཆི་སྐོར་ཐམས་ཅད་སྲིད་འཇིག་ལ་འཐམས་ནས། ད་མ་ཆད་ནི་ཐམས་ཅད་པོ་རྔ་མ་ར་རྔོག་མ་འབྱར་རེ། ཀི་སྒྲ་ར་ཤི་སྒྲ་གི་ངང་ནས་བར་སྣང་གི་མཐོངས་སུ་འཕུར་བཏང་ཟིག། དེའི་སྐབས་སུ་སིང་ག་ལ་ཡི་ཟླ་གྲོགས་སྲིན་མོ་རྣམས། གཅིག་གིས་གཅིག་གཉིད་སད་ལས། ངེད་ཀྱི་ཚོང་ཕྲུག་ཐམས་ཅད་པོ་མེད་གི་ཟེར་ནས། རང་རིགས་ཐམས་ཅད་བཙལ་གི་འགྱོ་ཟེར། གཉིད་ནས་ཧར་སེ་རྒྱལ་བའི་བཙལ་གི་ཡོང་བས་ལག་མ་རྙེད་ཟིག། ཚོང་དཔོན་དང་ཚོང་ཕྲུག་ཐམས་ཅད་རྟ་གི་སྟེང་དུ་བར་སྣང་དུ་ཡོད་ནོ། སྲིན་མོ་ཐམས་ཅད་ཀྱིས་རིག་གི། མར་ཁྱིམ་དུ་ཡོང་བས། ལུས་སྐྱེས་བུ་ཚ་རྣམས་ཁྱེར་ཏེ་ནམ་མཁའ་ལ་ཤར་ནས། ད་རང་གི་ལུས་ཀྱི་སྐྱེས་ནོའི་བུ་ཚ་ཐམས་ཅད་པོ་ཁྱེར་རེ། ནམ་མཁའ་ཡར་ཤར་རེ། སྲིན་མོའི་ཚོགས་ཐམས་ཅད་ཀྱིས་ཡར་སྐད་ཆ་འདི་བཤད་ནི། ངོ་ཚ་མེད་པའི་ཚོང་དཔོན་ཚོང་ཕྲུག་རྣམས། ཟླ་གྲོགས་བུ་མོ་རྣམས་ཀྱི་ཕྱོགས་སུ་ཉོན། བདག་ཅག་ཟླ་གྲོགས་བསམ་ནས་མ་ཕེབས་ཀྱང་། ལུས་སྐྱེས་བུ་ཚ་བསམ་ནས་ཕེབས་རོགས་མཛོད། ཡ། ངོ་ཚ་མེད་པའི་ཚོང་དཔོན་ཚོང་ཕྲུག་ཚོ། ང་ཟླ་གྲོགས་གྲོགས་མོ་བསམ་ནས་ཕྱིར་ར་མི་ཡོང་ན་ར། རང་རང་གི་ལུས་ལས་ཆད་པའི་བུ་ཕྲུག་བསམ་ནས་ཕྱིར་ར་ཤོག་ཟེར། ཁྱེད་ཚོ་ཕྱིར་ར་མི་ཕེབས་ན། མཐའ་མ་ཕྱིར་མིག་རེ་རེ་གཟིགས་རོགས་གནང་། གལ་ཏེ་ཕྱིར་ར་མི་ཡོང་ནས་ཚང་མ་ར་ཁོང་ཚོ་ཕྱིར་མིག་རེ་བལྟས་ཟེར་ནས་སྐད་ཀྱི་འབོད་པ་ཆེན་པོ་ བར་སྣང་གི་ཐོང་བ་ཁྱབ་སོང་དུས། ཚོང་ཕྲུག་ཐམས་ཅད་ཀྱི་སེམས་མ། ད་སྲིན་མོ་ཡིན་ན་ར། ལུས་སྐྱེས་ཀྱི་བུ་ཚ་ཐམས་ཅད་རང་རང་གི་ཡིན་ད་བསམ་ནས་ཕྱིར་མིག་རེ་བལྟས་དུས། ཚོང་ཕྲུག་ཐམས་ཅད་སྟོན་ཡུལ་གྱི་སྟེང་དུ་སྲན་མ་བབས་པ་ལྟར་སྲིན་མོའི་ཁ་ནང་ལྷུང་སོང་ཟིག། སྟོན་ཁ་གཡུས་ཁ་གི་ནང་གི་སྲན་མ་འཐོར་ནོ་ལྟར་དུ་སྲིན་མོའི་ཁ་ནང་ལྷུང་སོང་ནི་རེད་གོ། ཡང་སྲིན་མོ་རྣམས་ཀྱི་ཁ་ནས་བཤད་ཟིག། ཡ། ངོ་ཚ་མེད་པའི་ཚོང་ཕྲུག་500འི་ཚོགས། གཏམ་ལྕོག་འཕུར་རྩལ་ཆེ་ན་ར་བྱེད་ཐབས་བྲལ། དུ་ཟེར་ནས་སྲིན་མོ་ཐམས་ཅད་ཀྱིས་ཚོང་ཕྲུག་རེ་རེ་བཟུང་ནས་བསད་བཏང་ཟིག། ཚོང་དཔོན་ནོར་བཟང་གིས་སོ་བ་གཅིག་གཅིག་ཏུ་བལྟ་བས། རྟ་གི་རྒྱལ་པོའི་ཁུར་རེ་དགའ་ལྡན་ལྷ་ཡུལ་དུ་གདན་དྲངས་སོང་ནི། དེ་ནས་གསང་བདག་དཔའ་རི་ནས་གུ་རུ་ཨོ་རྒྱན་གྱིས་འཇིག་རྟེན་གྱི་ཁམས་སུ་གཅིག་གཟིགས་དུས། སྒྲོལ་མ་ལྷ་ཁང་གི་ཕྱོགས་སུ་མ་ལྷ་སྲས་བྲམ་ཟེ་འདི་ལ་ད་སྐྱོ་བ་མི་འདུག་གི། དེ་ལ་སྐྱོ་རོགས་ཀྱི་དོན་དུ། ད་ཨོ་རྒྱན་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཁོང་རིགས་ཀྱིས་འགྲོ་བའི་དོན་དུ་ཐུགས་རྗེས་གཟིགས་དུས། སྒྲོལ་མ་ལྷ་ཁང་གི་ཕྱོགས་ན་ལྷ་སྲས་བྲམ་ཟེ་མོ་དེ་ལ་སྐྱོ་རོགས་མེད་ནོ། དེ་སྐྱོ་རོགས་ཀྱི་དོན་དུ་ང་ཡི་ཟླ་བ་དགུ་ར་ཞག་མ་10གནས་ཚང་ཟིག་གཡར་དགོ་གི་ཐུགས་ཁ་ཤར་རེ། དེ་ནས་ཡུམ་ལྷ་སྲས་བྲམ་ཟེ་དེ་ལ་གསང་བདག་དཔའ་རི་ནས་འོད་ཟེར་ཟིག་འཕྲོས། དེའི་རྗེས་སུ་མཚན་མོ་གཟིམ་ཀྱང་ད་གཉིད་བདེ་ནོ། ཉིན་མོ་གསོལ་ཇ་ཐམས་ཅད་ལ་བྲོ་བ་ཡོད་ནོ། ལུས་ཁམས་ཐམས་ཅད་ལ་བདེ་བ་ལྡན་ནོ། དེ་ནས་ཟླ་བ་དགུ་ར་ཞག་མ་10ལོན་དུས། སྐུ་ལུས་ནས་སྲས་གཅིག་འཁྲུངས་ནས། འཁྲུངས་མ་ཐག་ཏུ། སྲས་དེའི་ཞལ་ནས་སྐད་ཆ་འདི་གསུངས་ཟིག། ད་བྲམ་ཟེ་མོ་དེ་འཁྲུངས་ནོ་གི་སྲས་དེ། ཨོ་རྒྱན་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱི་སྤྲུལ་བ་ཡིན་ནོ་ཤེས་གི་མོ། བྲམ་ཟེ་མོ་དེ་སྔོན་ཆད་ཀྱི་རྒྱ་མཚོའི་གླིང་ང་སོང་ནོའི་ཚོང་དཔོན་གྱི་བཙུན་མོ་རེད། ཨ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། གྲོགས་མེད་རྣམས་ཀྱི་སྲོག་སྐྱོབ་ང་ཡིས་བྱེད། མགོན་མེད་རྣམས་ཀྱི་མགོན་སྐྱོབ་ང་ཡིས་བྱེད། སངས་རྒྱས་བསྟན་པ་ང་ཡིས་འཛུགས་པར་བྱ། གསང་སྔགས་ཟབ་མོའི་བསྟན་པ་ང་ཡིས་འཛུགས། མ་ཏྲང་རུ་ཏྲའི་བསྟན་པ་ང་ཡིས་བསྣུབས། ཞ་ཡི་དེ་སྐྱེས་ནས་ར་ཨ་མ་དེ་ཟེར་ནི་རེད། ཨ་མ་ལགས་ཁྱོས་ཉོན་དྲ་བྲམ་ཟེ་ལགས། གྲོགས་མེད་ཐམས་ཅད་ཀྱི་སྲོག་སྐྱོབ་ནོ་ང་ཡིན། མགོན་མེད་ཐམས་ཅད་ཀྱི་མགོན་སྐྱོབ་ངས་ཡིན་ལ། སངས་རྒྱས་ཀྱི་བསྟན་པ་ངས་འཛུགས་ག། གསང་སྔགས་ཟབ་མོའི་བསྟན་པ་ངས་འཛུགས་ག། བདུད་མ་ཏྲང་རུ་ཏྲ་གི་བསྟན་པ་ངས་བསྣུབས་པ་ཟེར་ཟིག། དེ་དུས་ཡུམ་ཨ་མ་གི་ཐུགས་ག། ངའི་བུ་འདི་སྐྱེས་མ་ཐག་ཏུ་སྐད་ཆ་བཤད་ཤེས་ནོ་འདི་ཡང་སངས་རྒྱས་ཀྱི་སྤྲུལ་བ་ཟིག་ཡིན་རྒྱུ་རེད། དེ་མིན་ད་ཟེར་དུས་བདུད་ཀྱི་ཆོ་འཕྲུལ་ཟིག་ཡིན་རྒྱུ་རེད་བསམ་ཟིག། མྱི་གཞན་པ་ཐམས་ཅད་ལ་ཞ་ཡི་སྐྱེས་ན། ད་སྐད་ཆ་ཟིག་བཤད་ཤེས་རྒྱུ་ཧར་ར་ཞོག་པ་དང་ར། རང་གི་ལུས་ཀྱི་གཅིན་སྐྱག་ལ་སོགས་པ་བདག་མི་ཐུབ་པ་ཡུན་རིང་གི་བར་དུ་སྙོར་དགོ་གི། མོའི་བུ་འདི་གཞན་ལས་ཁྱད་འཕགས་ཅན་ཟིག་རེད་བསམ་མི་ཡིད་ཆེས་འདུག། དེ་ནས་མི་དགའ་འཁྲུངས་ནོའི་བུ་དེ་མྱི་གཞན་པ་གི་ཕྲུ་གུ་བཟོ་བལྟས་ན། གཞན་པ་ཟིག་རྫ་ཙིག་ལག་ཆགས་ནི་ན་འདྲ་ཟིག། མི་དགའི་ཞ་ཡི་དེ་ལྕགས་ཙིག་ལག་ཆགས་གི། གཞན་གྱི་ཕྲུ་གུ་ལོ་ཙིག་ལག་ཆགས་ནི་ན་འདྲ་ཟིག། མི་དགའ་དེ་ཟླ་བ་གཅིག་ལག་ཆགས་གི། དེའི་མཚན་ལ་ཡང་པདྨ་འོད་འབར་བཏགས་བཏང་ཟིག། ཉིན་ཅིག་ཟིག་ག་གྲོང་ཕན་ཚུན་གྱི་ཕྲུ་གུ་ཐམས་ཅད་ཀྱིས་རང་གི་ཤིང་གི་འཐུ་བཞིན་འདུག་པས་པདྨ་འོད་འབར་གི་ཐུགས་ལ། ང་རང་ཡང་ཤིང་གི་ཆ་མ་ཟིག་འཐུ་གི་འགྱོ་བསམ་ནས་ཨ་མའི་དྲུང་དུ་ཡོང་བས་པདྨ་འོད་འབར་གིས་ཡར་ར་འདི་ཟེར་ནི། ཨ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། པདྨ་འོད་འབར་ཕྱོགས་ལ་ཚུར་ཉོན་དང་། གྲོང་བ་ཡུལ་མི་རྣམས་ཀྱི་ཕྲུ་གུ་རྣམས། རང་རང་ལས་ཀྱི་ཤིང་གི་འཐུ་བར་འདུག། ཨ་མའི་སླེ་བོ་སླེ་ཐག་གནང་རོགས་གནང་། བུ་ང་མི་སྡོད་ཤིང་གི་འཐུ་རུ་འགྲོ། ཡ། དྲིན་ཆེན་ཨ་མ་བྲམ་ཟེ་ལགས། པདྨ་འོད་འབར་ར་ཅིག་ཉོན། རང་རེའི་གྲོང་བ་ཡུལ་མི་ཐམས་ཅད་ཀྱི་ཞ་ཡི་ཆ་བོ། རང་རང་གི་ལས་ཀ་ལས་ནས་རང་རང་གི་ཐ་སོ་ན་ཆ་མ་ཤིང་འཐུ་གི་འགྱོ་གོ་གི། ཨ་མ་ཁྱོས་ཡང་ང་སེ་བོ་ཟིག་ར་སེ་ལོང་ཟིག་གྲ་འགྲིག་བྱོས་ར་ང་ཤིང་འཐུ་གི་འགྱོ་ཟེར་ཟིག། དེ་དུས་ཡུམ་ཨ་མ་གིས་འདི་གསུངས་ནི། ཨ་མའི་སྙིང་དང་འདྲ་བའི་བུ་ཆུང་ལགས། པདྨ་འོད་འབར་ཕྱོགས་སུ་ཉན་གསོན་དང་། གྲོང་བ་ཡུལ་མི་ཁྱིམ་མཚེས་ཕྲུ་གུ་རྣམས། རང་རང་ཁེ་སྤོགས་ལས་ཤིག་བྱེད་པ་ཡིན། བུ་རང་ལོ་ངོ་30འི་བྱིས་པ་ཡིན། ཤིང་གི་སྒྲིག་ཏུ་བྱོན་པ་གང་ནས་ཡོང་། བུ་རང་སྒྲོལ་མ་ལྷ་ཁང་ནང་དུ་བཞུགས། འཚོ་བ་ཞབས་ཏོག་ཨ་མས་འབུལ་བས་ཆོག་ཡ། ཨ་མའི་སྙིང་དང་འདྲ་བའི་བུ་ཆུང་ལགས། བུ་མ་འོན་པར་ཁྱོད་ཨ་མ་ཉོན། གྲོང་བ་ཡུལ་མི་ཁྱིམ་མཚེས་ཀྱི་ཕྲུ་གུ་ཆོ། རང་རང་གི་བུ་ཚོད་ཐུབ་ཚོད་ཀྱི་ལས་ཀ་ལས་གོ་ནི་རེད། བུ་ཆུང་ཁྱོད་ད་བོ་ལོ་ངོ་3ཅན་གྱི་ཞ་ཡི་ཟིག་གི་ཤིང་ཐུ་གི་སོང་བས་གང་བ་རྒྱུ། བུ་ཁྱོད་སྒྲོལ་མ་ལྷ་ཁང་ནང་ནས་བཞུགས་ར། འཚོ་བ་ཞབས་ཏོག་ཐམས་ཅད་པོ་ཨ་མ་གི་སྟེར་ར་ཟེར་ཟིག་དེ་གསུངས་ན་ཡང་བུ་མ་འོན་པར་གི་མ་གསན་ན། ཡུམ་གྱི་ལྐོག་ཏུ་སེ་བོ་ཟིག་ར་སེ་ལོང་ཟིག་བཟློག་ནས་ལུང་བའི་ཕར། ད་ཤིང་ཐུ་གི་ཕེབས་སོང་ཟིག་དེ་ནས་དཔུང་སྟོད་མཐོན་པོ་ཟིག་ན། ཞ་ཡི་མང་བོ་དང་བསྡེབས་ནས་རྩེད་མོ་ཡེ་ལས། སྔ་རོ་གི་དུས་སུ། ཞ་ཡི་ཐམས་ཅད་པོ་རྒྱལ་ཁ་ཐོབ་ན་ཕྱི་རོ་གི་དུས་སུ་བུ་མ་འོན་པར་རྒྱལ་ཁ་ཐོབ་ཟིག་དེ་ནས་ཞ་ཡི་ཐམས་ཅད་ཀྱི་ཁ་ནང་གི་བཤད་ནི། ཚུར་ལ་ཉོན་དང་རང་རིགས་བྱིས་པའི་ཚོགས། ཁོ་ནི་སྤོབས་པ་མཐོ་ཡང་ཕ་ནི་མེད། ཞ་ཡི་ཆོས་གཅིག་གིས་གཅིག་ག་བཤད་ནི་རེད་གོ། ཡ། ཚུར་ལ་ཉོན་དང་རང་རིགས་ཞ་ཡི་ཆོ། འདི་ཞ་ཡི་སྤོབས་པ་ཅན་ཟིག་རེད་ར། ཆི་མོ་ཡིན་ནི་ཚང་མ་ཁིར་ག་ཧ་ཡོད་ནི་མ་རེད། ངེད་རང་ཆོ་ཆི་མོ་སྡུག་ན་ར་ཕ་མ་གཉིས་འཛོམས་རེད། རང་རེའི་ཕ་མ་གཉིས་འཛོམས་ཀྱི་ཕྱོགས་སུ་འགྱོ་ཟེར་ནས་སེ་བོ་རེ་བོ་རྒྱབ་བ་ཁུར་རེ་རང་རང་གི་ཁྱིམ་མ་བུད་སོང་ཟིག་དེ་ནས་པདྨ་འོད་འབུམ་ནི་དཔུང་སྟོད་ཀྱི་ཕྱོགས་སུ་ཤིང་གི་སྒྲིག་ཏུ་ཕེབས་པས། ད་ཆར་སྒམ་ན་འགྲོ་ཐུས། སྤང་ལ་གནས་པའི་ཤ་བ་ཕོ་མོ་འདུག་པས། ཤ་བ་དེ་དག་ལ་གཟིགས་བཞིན་དུ་པདྨ་འོད་འབུམ་གི་ཐུགས་ག་དུད་འགྲོ་རྩྭ་ཟན་ཐམས་ཅད་པོ་ཡང་ཕ་མ་གཉིས་འཛོམས་ཡོང་ལུགས། བུ་ང་ཡིན་ན་ར་ཕ་ཟིག་ལོས་ཡོད། ཕ་ཡི་ལོ་རྒྱུས་ཟིག་ཡོད་ཚུལ་ཨ་མ་འདྲི་དགོ་གི་བསམ་ནས་སེ་བོ་རྒྱབ་བ་ཁུར་རེ་སྒྲོལ་མ་ལྷ་ཁང་ནང་ཕེབས་པས། དེ་ནས་ཆར་སྒམ་ཟིག་ཐུས་ཡོང་ནོ་སྒོར་མོ་གི་ནང་སྐྱ་དང་ཨ་མའི་དྲུང་ང་ཕེབས་པས་པདྨ་འོད་འབུམ་གི་ཨ་མ་འདི་ཟེར་ནི། ཨ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། པདྨ་འོད་འབུམ་ཕྱོགས་སུ་ཚུར་ཉོན་དང་། དེ་རིང་བུ་ངས་མ་བྱིན་བུ་ངས་བྱིན། རྒྱ་གར་དཔུང་སྟོད་མཐོན་པོའི་ཕྱོགས་སུ་ཕྱིན། ཤིང་ལ་ཨ་ཤིང་དུར་ཤིང་མང་ཙམ་བསྒྲིགས། སྤང་ལ་གནས་པའི་ཤ་བ་ཕོ་མོ་འདུག་ཨེ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། ཨ་མ་བཀའ་དྲིན་ཅན་ཁྱོད་པདྨ་འོད་འབུམ་ར་གཅིག་ཉོན། དེ་རིང་ཨ་མ་ཁྱོད་བུ་ང་མངགས་ནི་མ་རེད་ར་ང་རང་རང་འཐད་པ་གི་སྒོ་གི་སོང་བས། རྒྱ་གར་དཔུང་སྟོད་མཐོན་པོའི་ཕྱོགས་སུ་ཆ་མ་ཐུག་གི་སོང་ནས། ཤིང་ལ་ཨ་ཤིང་ར་དུར་ཤིང་མང་ཙམ་ཐུས་ནས། སྤང་ཐོག་ན་གནས་སྡོད་ནོའི་ཤ་བ་ཕོ་མོ་ཡོད་གི། ཤ་བ་ཨ་ཕ་ཡིན་ཟེར་སྔུན་ན་འཇོག་གོ་གི། ཡུ་མོ་ཨ་མ་ཡིན་ཟེར་རྗེས་ན་འཇོག་གོ་གི། ཤ་རིགས་ཚོགས་བསགས་ཕ་མ་གཉིས་ཀའི་བར་ན་འཇོག་གོ་གི། རྩྭ་ཟན་ཐམས་ཅད་པོ་ཡིན་ན་ར་ཕ་མ་གཉིས་འཛོམས་རེད། བུ་ང་ཡིན་ན་ཕ་ཟིག་ལོས་ཡོད། ཕ་ཡི་ལོ་རྒྱུས་ཆི་ཟིག་ཡིན་ན་ཨ་མ་ཁྱོད་ང་ཅིག་ཤོད་ཟེར་ཟིག་དེ་དུས་ཡུམ་བྲམ་ཟེ་མ་གིས་པདྨ་འོད་འབུམ་ར་འདི་གསུངས་ནི། ཨ་མའི་བུ་ཆུང་པདྨ་འོད་འབུམ་ཁྱོད། པདྨ་འོད་འབུམ་ཨ་མའི་ཕྱོགས་སུ་ཉོན། ཕ་ཡི་ལོ་རྒྱུས་དྲིས་ནས་ཅི་ཞིག་བྱ། བུ་རང་ཅ་ཅོ་མ་མང་ཁ་རོག་བཞུགས། ཨ་མའི་བུ་ཆུང་པདྨ་འོད་འབུམ་ཁྱོད། ཕ་གི་ལོ་རྒྱུས་དྲིས་ཆི་ཟིག་ཡེད་རྒྱུ། བུ་ཁྱོད་བཤད་རྒྱུ་ཅ་ཅོ་མ་མང་ཁ་རོག་སྡོད་ཟེར་ཟིག་དེའི་སང་ཉིན་དེ་ཡང་པདྨ་འོད་འབུམ་ཁོང་རིགས་ལུང་བའི་མདོ་དེ་ཤིང་འཐུ་གི་སོང་ཟིག་དེ་ནས་ལུང་བའི་མདོ་གི་མཚོ་ནང་བལྟས་དུས་མཚོ་ལ་གནས་པའི་ངང་བ་ཕོ་མོ་ར་ངང་ཕྲུག་དང་བཅས་པ་གཟིགས་ནས་པདྨ་འོད་འབུམ་གི་ཐུགས་ག་འདབ་ཆགས་བྱ་གི་ལུས་བླངས་ན་ར་ཕ་མ་གཉིས་འཛོམས་ཡོང་ལུགས་ཀྱིས། བུ་ང་རང་ལ་ཕ་ཟིག་ལོས་ཡོད། ཕ་ཡི་ལོ་རྒྱུས་ཅིས་ཀྱང་ཨ་མ་ཅིག་འདྲི་དགོ་གི་བསམ་མས། ཡང་ཆ་མ་ཁུར་རེ་སྒྲོལ་མ་ལྷ་ཁང་གི་ནང་ཕྱིར་ར་ཡོང་ཨ་མ་བཤད་ཟིག་ཨ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། པདྨ་འོད་འབུམ་ཕྱོགས་ལ་ཚུར་ཉོན་དང་། བུ་ང་རྒྱ་གར་མཚོ་སྟོད་ཕྱོགས་སུ་སོང་། མཚོ་ལ་གནས་པའི་ངང་བ་ཕོ་མོ་འདུག་ཕ་རྣམས་སྔོན་འགྲོ་མ་རྣམས་རྗེས་སུ་འགྲོ། ངང་ཕྲུག་ཚོགས་བསགས་ཕ་མའི་བར་ན་འགྲོ། འདབ་ཆགས་བྱ་ཡི་ལུས་ལ་ཕ་མ་འདུག་བུ་ཆུང་ང་ལ་ཕ་ནི་ལོས་ཀྱང་ཡོད། ཕ་ ཕ་ཡི་ལོ་རྒྱུས་ཨ་མས་ཤོད་རོགས་གནང་། བུ་ཆུང་པདྨ་འོད་འབར་གིས་ཡང་ང་ཕ་ཟིག་ཡོད་རྒྱུ་རེད། དེའི་ལོ་རྒྱུས་ཅིག་ཤོད་ཟེར་ཨ་མ་དྲིས་དུས། ཡང་ཨ་མ་གིས་འདི་གསུངས་ཟིག། ཨ་མའི་བུ་ཆུང་པདྨ་འོད་འབར་ཁྱོད། པདྨ་འོད་འབར་ཨ་མའི་ཕྱོགས་སུ་ཉོན། ཁྱོད་ལ་ཕ་ཡི་ལོ་རྒྱུས་བཤད་ཟེར་ན། རང་རེའི་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས། དཔའ་བོ་རྣམས་ལ་སྟོན་མོ་ཆེན་པོ་བཤམས། དེ་དུས་དཔུང་འཁྲུག་བསྒྲིགས་ནས་བུ་ཚབ་འཛིན། ཕ་དང་མ་ཡི་ལོ་རྒྱུས་འདི་རང་ཡིན། གོ་བ་ཨེ་བྱུང་པདྨ་འོད་འབར་ཁྱོད། པདྨ་འོད་འབར་ཁྱོས་ཨ་མ་ཉོན། ཁྱོས་ཕ་གི་ལོ་རྒྱུས་ཤོད་ཟེར་ན། རང་རེའི་རྒྱལ་ཁབ་ཀྱི་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས་དཔའ་བོ་ཐམས་ཅད་ལ་སྟོན་མོ་ཆེན་པོ་བཤམས་ནི། དེའི་དུས་སུ་དཔུང་འཁྲུག་རེ་རེ་ཐོས། ད་མྱི་རེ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 ་བྱིན་ནི། རང་རང་གི་བུ་ཚབ་བྱོས་ཟེར་ནི། དེ་ཡིན་ན་ཕ་དང་མ་ཡི་ལོ་རྒྱུས་དེ་མོ་ཟིག་རེད། ཁྱོས་གོ་བ་ཨེ་བྱུང་པདྨ་འོད་འབར་ཟེར་ཟིག། དེ་ནས་ཨ་མ་གིས་སེང་ལྡེང་གི་དབྱུག་པ་ཟིག་བཟུང་བས། པདྨ་འོད་འབར་ར་ཕྱག་འབུབས་ནན་ཆེན་པོ་ཟིག་གནང་ཟིག། ད་པདྨ་འོད་འབར་ར་རྙོག་ནི་རེད། དེ་ནས་པདྨ་འོད་འབར་གི་ཐུགས་ལ་སྐྱོ་བ་ཚད་མེད་པ་ཞིག་བྱུང་བས་ཨ་མ་ཡར་ར་ཞུས་ནི། ཨ་མ་ཉོན་དང་ལྷ་སྲས་བྲམ་ཟེ་ལགས། ཀྱེ་མ་བུ་ངའི་སེམས་ཀྱི་སྐྱོ་བ་ལ། ང་ཨ་ཕ་མེད་པའི་བསོད་ནམས་ཆུང་ལུགས་ལ། ང་ནི་མི་འདུག་ཕ་དེ་འཚོལ་དུ་འགྲོ། ཕ་གཅིག་རྙེད་ན་ཕ་བའི་དྲིན་ལན་འཇལ། པདྨ་འོད་འབར་གིས་ཀྱེ་མ། བུ་ངའི་སེམས་པ་སྐྱོ་བ་ལ། ཕ་མ་མེད་པའི་ང་བསོད་ནམས་ཆུང་ནོ། ང་ནི་མི་སྡོད་ཨ་ཕ་བཙལ་གི་འགྱོ་རྒྱུ། ཕ་ཟིག་རྙེད་ན་ང་ཨ་ཕའི་དྲིན་ལན་འཇལ་རྒྱུ་ཟེར་ནས་མྱིག་ཆུ་འདོན་ཅིང་། སྒྲོལ་མ་ལྷ་ཁང་གི་སྐྱེ་སྒོ་ནས་ཐར་ར་འབབ་བཞིན་དུ་བུད་སོང་ཟིག། ཡུམ་ལྷ་སྲས་བྲམ་ཟེ་དེ་ཡང་སེམས་སྡུག་གིས་དེ་མུར་ཤོར་ནས། ཡང་ཨ་མ་གིས་བུ་བཟུང་དུ་ལས་ཨ་མ་གིས་བཤད་ནི། ཨ་མའི་བུ་ཆུང་པདྨ་འོད་འབར་ཁྱོད། པདྨ་འོད་འབར་ཨ་མའི་ཕྱོགས་སུ་ཉོན། བུ་ཁྱོད་ཐུགས་ཁྲལ་མ་མཛད་བདེ་མོར་བཞུགས། མ་ངའི་སྒྲོལ་མ་ལྷ་ཁང་ནང་དུ་ཕེབས། འཚོ་བ་ཞབས་ཏོག་ཨ་མས་ལེགས་པར་འབུལ། བུ་ཁྱོད་རི་ལུང་མེད་པར་མ་འཁྱམས་ཤིག། ཨ་མའི་བུ་ཆུང་པདྨ་འོད་འབར། བུ་ཁྱོད་ཐུགས་ཁྲལ་མ་མཛད། ཁྱོད་བདེ་མོ་བྱོས་ཤིག། ཨ་མ་ངའི་སྒྲོལ་མ་ལྷ་ཁང་ནང་ཕེབས། འཚོ་བ་ཞབས་ཏོག་ཨ་མ་གིས་འབུལ། བུ་ཁྱོད་རི་ལུང་བ་མེད་ལ་འཁྱམ་གི་མ་འདུག། སྒྲོལ་མ་ལྷ་ཁང་ནང་གི་མཚམས་མ་སྡོད། མུ་སྟེགས་རྒྱལ་པོའི་སྙན་ལ་བཏང་ཉེན་མེད། ད་མུ་སྟེགས་རྒྱལ་པོས་གོ་ཚོད་ཡོད་ནི་མ་རེད། མུ་སྟེགས་རྒྱལ་པོའི་རྣ་ལམ་མ་ཅིག་གོ་ད་ཟེར་དུས། མུ་སྟེགས་རྒྱལ་པོ་ཟིག་གོ་ནོ་སྙིང་རྗེ་ཡོད་ནི་མ་རེད་ཟེར་ཟིག། དེ་ནས་པདྨ་འོད་འབར་སྒྲོལ་མ་ལྷ་ཁང་གི་བཀའ་འགྱུར་ལྷ་ཁང་ནང་དུ་སྐུ་མཚམས་མ་བཞུགས་བཏང་ཟིག། དེ་ནས་ཉིན་ཅིག་ཟིག་ག་ཚོང་འདུས་ཧར་ཤིང་གི་ཕྱོགས་སུ་གཟིགས་དུས། ཚོང་བ་ཆེན་པོ་ཟིག་ག་རྟ་དང་གླང་པོ་ཆེ་རིན་པོ་ཆེ་ལ་སོགས་པ་མང་བོ་བཀལ་ཡོང་གོ་ནི་ཟིག་རིག་ཟིག། ཡང་ཚོང་བ་ཆུང་བ་ལ་བལྟས་ན་ཁབ་དང་སྐུད་པ་གི་ཚོང་རྒྱག་གོ་ནོ་རིག་ཟིག། དེ་དུས་པདྨ་འོད་འབར་གི་ཐུགས་ག་ང་རང་ག་ཡང་སོང་བའི་སྐུད་པ་གི་ཚོང་ཟིག་རྒྱག་དགོ་གི་བསམ་མས། ཨ་མའི་བ་ཁང་ནང་ནས་བལ་འདམ་ཆེ་བ་ཅིག་བཏོན་ཏེ་བ་ཟིག་ག་ལོག་ལོག་ཟིག་ཁྱེར་རེ། ཨ་མ་གིས་མི་ཤེས་ནས་ཁ་ཡེ། སྐུད་པ་འོད་ཆེན་པོ་དང་ལྡན་པ་18་ལས་ནས། སྐུད་ཆུང་འོད་དང་ལྡན་པ་19་ལས། སྒྲོལ་མ་ལྷ་ཁང་གི་གསང་སྒོ་གཞན་པ་མི་འགྱོ་སའི་གསང་བའི་སྒོ་ནས་ཚུར་ཡོང་ནས། ཚོང་འདུས་ཧར་ཤིང་གི་ཕྱོགས་སུ། ད་ཚོང་འདུས་ཧར་ཤིང་ཟེར་རྒྱུ་ཚོང་རྒྱག་སའི་ས་ཟིག། དེ་སོང་བས་ལམ་གི་སུམ་མདོ་གི་འགག་ཅིག་ན། རྒན་མོ་ལོ་ལོན་ལོ་ལོན་མགོ་དུང་ལས་དཀར་བ། རྒྱབ་ན་དཀར་ཤ་བ་ནག་གི་དོང་ཙེ་ཁྱེར་བ་ཞིག་དང་ཐུག་ནས། དེ་པདྨ་འོད་འབར་གིས་བཤད་ཟིག། རྒན་མོ་འུ་གཉིས་ཀས་ཚོང་ཟིག་ཨེ་རྒྱག། རྒན་མོ་འུ་གཉིས་ཀ་ཚོང་ཤག་ཨེ་ཡེད། དེ་ཟེར་དུས་རྒན་མོ་གིས་ཁྱོད་ཚོང་ཆི་ཟིག་ཡོད། ང་ལ་སྐུད་པ་གི་ཚོང་ཡོད་ཟེར་ཟིག། དེ་དུས་རྒན་མོ་གིས་བཤད་ནི། ཕ་ཕ་དེ་འདྲའི་བྱིས་པའི་འཇེམ་ལུགས་ལ། བྱིས་པ་འདི་ཡི་སྨྲ་བརྗོད་བདེ་ལུགས་ལ། ཨ་ཙི་ཁྱི་ནན་འདྲའི་ཞ་ཡི་འཇེམ་ཐང་ཅན་ཟིག་ཡོད་གི། ཞ་ཡི་འདིའི་ཁ་ལྕེ་བདེ་ནོ་ཅིག་སྟེར་ར། ངེད་གཉིས་ཀྱིས་ཚོང་གི་གླེང་མོ་གླེང་ཟེར་ན། ལམ་འདི་སུམ་མདོའི་འགག་ཏུ་རྒྱུག་ཟེར་ན། རེ་འགའ་མཐོ་ཟེར། རེ་འགའ་དམའ་སོང་ཟེར། ད་གཉིས་ཀ་ལམ་སུམ་མདོའི་འགག་ག་སོང་བའི་ཚོང་བརྒྱབ་ན། ལ་ལ་གིས་ཚོང་མཐོ་གི་ཟེར་རྒྱུ་རེད། ལ་ལ་གིས་དམའ་གི་ཟེར་རྒྱུ་རེད། དེ་ཡིན་ན་ང་རྒན་མོའི་ཁྲག་རླུང་སྟོད་ལ་རྒྱུག་རྒྱུ་རེད། འུ་གཉིས་ཀས་ཚོང་གི་གླེང་མོ་ཡིད་ལ་ཟེར་ན། ཤིང་རྟའི་ཏཱ་ལའི་སྡོང་བོར་ཟེར་བ་འཇོག་ཟེར་ཟིག། རྒན་མོའི་སེམས་མ། བུད་མ་འོད་འབུར་ལ་མགོ་སྐོར་ཟིག་གཏོང་དགོ་གི་བསམ་མས། ཤིང་ཏཱ་ལའི་སྡོང་བོར་ཟེར་བ་ཁྲིད་ལས་བུད་སོང་ཟིག། ཡང་བུད་མ་འོད་འབུར་དྲ་རྒན་མོ་གཉིས་ཀས་ཀ་ཤ་བ་ནི་ལུ་གུ་རེད་ར། བུད་མ་འོད་འབུར་གི་སྐུད་པ་རེ་ཚོང་བྱེད་རྒྱུ་མཐུན་སོང་ནི། ད་ཀ་ཤ་བ་ན་དག་གོ་ཟེར་རྒྱུ། དེ་མོ་དངུལ་གི་དོང་ཚེ་ན་འགྲོ་ཆུང་ཆུང་དེ་མོ་ཁུར་རེ་རེད། དེ་མོ་ཁུར་རེ་རེད་ར། བུད་མ་འོད་འབུར་གི་ཁ་གྱོན་ནོ་སྐུད་པ་ཁུར་རེ་རེད། ད་ཚོང་རྒྱག་རྒྱུ་ཁི་གཉིས་ཀ་མཐུན་སོང་ཟིག། དེ་ནས་སྐུད་པ་རེ་ཀ་ཤ་བ་ནི་ཁུར་རེ་རེ་བྱིན་ནས། གདོང་ལ་བུད་མ་འོད་འབུར་གྱིས་བཤད་ཟིག། རྒན་མོ་ཀ་ཤ་བ་ནི་གི་ཡོན་ཏན་བརྗོད་ཟིག། ད་ངི་ཀ་ཤ་བ་ནི་འདི་དོང་ཚེ་ཡ་མཚན་ཡིན་ནོ། འདིའི་གོང་ཁུག་ནོ། ཁྱོད་སོ་སོང་བས། སྒོ་ནི་ཁོ་ནི་ཟིག་ཉོས་ན་འདི་མི་ཁུག་རྒྱུ་མེད་ནོ་དེ་ཟེར་ཟིག། དེ་དུས་བུད་མ་འོད་འབུར་གིས་ངི་སྐུད་པ་གི་ཡོན་ཏན་བརྗོད་པས་ཆོག་གསུངས་དུས་རྒན་མོ་གིས་ཟེར་ནས། ང་ཡི་ཀ་ཤའི་ལོ་རྒྱུས་བརྗོད་ཟེར་ན། རྒྱ་གར་སྐད་དུ་འདིའི་མྱིང་ཀ་ཤ་བ་ནི་ཟེར་ནི་རེད། བོད་ཀྱི་སྐད་ཀྱིས་བཤད་ན་འདིའི་མྱིང་མགྲོན་བུ་ཟེར་ནི་རེད། ཆེ་བ་རྣམས་ལ་རྒྱན་སྒྲོན་ཟེར་ནི་རེད། ད་ཁྱོད་ཀྱིས་སྐུད་པའི་ལོ་རྒྱུས་ཅིག་ཤོད་དྲ་ཟེར་དུས། བུད་མ་འོད་འབུར་གིས་རྒན་མོ་བཤད་ཟིག། ངས་སྐུད་པ་གི་ཡོན་ཏན་བཤད་དགོས་ན། དང་པོ་གཡང་དཀར་ཨ་མ་གི་ལུས་གིས་བྱུང་ནི་རེད། གཉིས་པ་སྟག་ཤར་གཞོན་པ་གི་མཚོན་གིས་བྲེས་ནི་རེད། གསུམ་པ་ཨ་མའི་བང་ཁུག་གི་ནང་དུ་སྦྲུམ་ནི་རེད། བཞི་བ་བུ་ཆུང་ང་ཡི་ལག་ཏུ་ཐེབས་ནི་རེད། སྐུད་པ་སྦྲུམ་དང་འདོན་དང་སྙིགས་དང་གསུམ། དེ་གསུམ་པོ་འཛོམས་ན་སྐུད་པ་གི་ཡོན་ཏན་ཡིན་ནི་རེད། སྐུད་རིང་ལམ་དང་སྐུད་ཐུང་སྒོས་ཁར་སེལ། སྐུད་པའི་མཐའ་མ་ཟླ་བོ་གྱུར་ནས་འགྲོ། སྐུད་པ་རབ་ཀྱིས་སུ་ལ་ལེན་བཞིན་འགྲོ་ཟེར་ནས། སྐུད་པ་དེ་བསྟོད་པ་མང་བས་ལས་གཉིས་ཀས་ཚོང་བརྒྱབ་ཟིག། སྐུད་པ་ཕྱེད་མ་སེལ་གོང་ལ་རྒན་མོ་གི་ཀ་ཤ་བ་ནི་ཡོངས་སུ་རྫོགས་སོང་ཟིག། སྐུད་པ་ཚ་བ་མ་ཚར་གོང་བ་རྒན་མོ་གི་ཀ་ཤ་བ་ནི་ཉོ་སྤྱད་པོའི་དོང་ཚེ་ཚར་སོང་ནི། དེ་ནས་རྒན་མོ་ཁྲག་རླུང་གིས་བཟོད་གླགས་མེད་ཀྱང་། དེ་ནས་རྒན་མོ་གིས་བཤད་ཟིག། ཀྱེ་མ་ཀྱེ་ཧུད་དེ་འདྲའི་སྡུག་བསྔལ་ལ། ཀྱེ་ཧུད་ཀྱེ་ཧུད་ཇི་ལྟར་ཡིན་ན་དྲག། ང་རྒན་མོའི་ཚེ་གང་བསགས་ནོའི་ནོར་རྫས་འདི། བུ་ཆུང་འདིས་གཤོག་པ་གཅིག་ལ་ང་ལག་གི་འཕྲོག་སོང་ནི་རེད། ཕ་ཙན་དན་སྡོང་བོ་འདྲ་བ་ལ། བུ་ཆུང་ཆུང་ཤིང་བུ་ཁོ་འདྲ། ཕ་བཟང་བོ་ནོར་རིའི་ལས་ཤིག་བྱེད། བུ་ངན་པ་སྐུད་པའི་ལས་ཤིག་བྱེད། ད་རྒན་མོ་དེས་གོ་རྒྱུ་ཅན་པོ་བཤད་བཏང་ཟིག། ང་རྒན་མོའི་ཚེ་གང་བསགས་ནོའི་ནོར་རྫས་འདི། བུ་འདི་ཡི་གཤག་མ་གཅིག་ག་ང་ལག་གི་འཕྲོག་ད། ཕ་ཙན་དན་སྡོང་བོ་ན་འདྲ་ཟིག་ག། བུ་ཆུ་ཤིང་འདྲ་འདྲ་ཟིག་འཕྲོག་འདུག་གི། ཕ་བཟང་བོ་ནོར་རིག་ལས་ཀ་ཡིན་ནི་ཟིག་ག། བུ་ངན་པ་སྐུད་པ་གི་ཚོང་རྒྱག་ནི་ཟིག་བྱས་འདུག་གི་ཟེར་ནས། རྒན་མོ་དྲན་མེད་དུ་བརྒྱལ་སོང་ཟིག། དེ་ནས་བུད་མ་འོད་འབུར་གི་ཐུགས་ག། ཙན་དན་སྡོང་བོའི་ལོ་རྒྱུས་རྒན་མོ་འདི་ལ་བརྗོད་རྒྱུ་ཡོད་པ་ཞིག་འདུག་བསམ་ནས། རྒན་མོ་འདིའི་ཁ་ནང་གི་བཤད་ཚུལ་ལྟ་རྒྱུ་ན་ཙན་དན་སྡོང་བོ་གི་ལོ་རྒྱུས། དེ་ལས་ཡོང་ན་ངི་ཕ་གི་ལོ་རྒྱུས་ཟིག་འདི་ཤེས་རྒྱུ་རེད་བསམ་ནས་རྒན་མོའི་ལག་པ་གི་བཟུང་བཤད་ནི། རྒན་མོ་ཁྱོད་སྡུག་བསྔལ་མ་ཡེད་ཡར་ར་ལོངས། ཕ་ཙན་དན་སྡོང་བོ་གི་ལོ་རྒྱུས་ཤོད། ང་ཡི་ཕ་ཡི་ལོ་རྒྱུས་ཁྱོད་བཤད་རྒྱུ་ཡོད་ན། ཀ་ཤ་བ་ནི་སྒོར་མོ་ཡོད་ཚད་པོ་ཁྱོད་ཕྱིར་ར་སྟེར་ར། ངི་སྐུད་པ་གི་ནང་གི་ཕྱེད་ཙམ་ཡང་ཁྱོད་སྒ་རྟགས་ག་སྟེར་ར། གོ་བ་ཨེ་བྱུང་རྒན་མོ་སྤེན་ཚིག་མ་ཟེར་ཟིག། དེ་དུས་རྒན་མོ་དགའ་ཡི་ཡར་ར་ལངས་ཡི་ལག་པ་གཉིས་ཀ་ཐལ་མོ་སྦྱར་ཡི་བཤད་ནི། ཚུར་ལ་ཉོན་དང་པདྨ་འོད་འབུར་ལགས། ཕ་དེ་ཙན་དན་སྡོང་བོའི་ལོ་རྒྱུས་བཤད། ཕ་ཡི་མཚན་ལ་ཚོང་དཔོན་ནོར་བཟང་ཞུ། མ་ཡི་མཚན་ལ་ལྷ་སྲས་བྲམ་ཟེ་ཞུ། ཁྱོད་ཀྱི་ཕ་ནི་ཚོང་དཔོན་ནོར་བཟང་སྟེ། རྒྱལ་བོའི་རྒྱ་མཚོའི་གླིང་ལ་བཏང་ནས་སོང་། ཀླུ་རྒྱལ་གདོལ་པ་ནག་པོའི་བར་ཆད་ཀྱིས། རྒྱ་མཚོའི་གླིང་ནས་ལོག་རྒྱུ་མ་བྱུང་ངོ་། ཕ་དང་མ་ཡི་ལོ་རྒྱུས་འདི་རང་ཡིན། བསམ་པ་ཨེ་བྱུང་པདྨ་འོད་འབུར་ལགས།